ཉོན་མོངས་པ་ཅན་གྱི་ཡིད། ཉོན་མོངས་པ་ཅན་གྱི་ཡིད། རང་བཞིན་མཉམ་པ་ཉིད་ཀྱི་ཡེ་ཤེས་སུ་གནས་གྱུར་པས་ན། རང་རྒྱུད་གཞན་རྒྱུད་ཀྱི་ཐ་སྙད་ལས་གྲོལ་ལོ་ཞེས་པ་སྟེ། ཉོན་མོངས་པ་ཅན་གྱི་ཡིད་ཟེར་ན་ཉོན་ཡིད་ལ་ཟེར་དགོས། ཉོན་ཡིད། ད་ཉོན་ཡིད་ཟེར་དེ། ཀུན་གཞི་ལ་ང་ཡིན། ཀུན་གཞི་ལ་དམིགས་ནས་ངའོ་སྙམ་དུ་བསམ་པའི་བློ་དེ་ལ་ཨ་ནི་ཉོན་ཡིད་ཟེར་དགོས་རེད། ཨ་ནི་ཉོན་ཡིད་ཁོ་རང་བདག་འཛིན་རེད་ཟེར་དགོས་རེད། ད་དེའི་རང་བཞིན་འདྲ་པོ་དེ། དེ་ནས་མཉམ་པ་ཉིད་ཀྱི་ཡེ་ཤེས་སུ་གནས་གྱུར་པས་ཏེ། སངས་རྒྱས་ཀྱི་མཉམ་ཉིད་ཡེ་ཤེས་ལ་གནས་གྱུར་ཚར་བ་རེད། གྱུར་ཚར་བ་ཡིན་ཙང་། རང་རྒྱུད་གཞན་རྒྱུད་ཀྱི་ཐ་སྙད་ལས་གྲོལ་ལོ་ཟེར་ན། ཨ་ནི་སངས་རྒྱས་ཀྱི་ས་ལ་རང་སྣང་དང་གཞན་སྣང་གི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། མདོར་ན་དེ་རེད་བ། ག་སོ་རེད། འདི་བཤད་དེ་སངས་རྒྱས་ཀྱི་ས་ལ་རང་སྣང་དང་གཞན་སྣང་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། སངས་རྒྱས་ས་ལ་མཉམ་ཉིད་ཀྱི་ཡེ་ཤེས་ཡོད་རེད། མཉམ་ཉིད་ཀྱི་ཡེ་ཤེས་ཡོད་ཚར་དུས་རང་གཞན་ཐམས་ཅད་མཉམ་པ་ཉིད་དུ་གཟིགས་པ་རེད། རང་གཞན་ཐམས་ཅད་མཉམ་པ་ཉིད་དུ་གཟིགས་ཚར་དུས་རང་སྣང་རང་རྒྱུད། གཞན་སྣང་གཞན་རྒྱུད་དེ་འདྲའི་སྐད་ཆ་ཡོད་མ་རེད་ཟེར། བྱས་ཙང་ཉོན་མོངས་པ་ཅན་གྱི་ཡིད་དེ། ཉོན་ཡིད་དེ་རང་བཞིན་མཉམ་པ་ཉིད་ཀྱི་ཡེ་ཤེས་སུ་གནས་གྱུར་པས་ན་སྟེ། སངས་རྒྱས་ཐོབ་པའི་སྐབས་སུ་མཉམ་ཉིད་ཡེ་ཤེས་ལ་གནས་གྱུར་ཚར་བ་རེད་ཟེར་བ་རེད། ད་གནས་གྱུར་ཚར་བ་ཡིན་དུས། རང་རྒྱུད་དང་གཞན་རྒྱུད་ཀྱི་ཐ་སྙད་ལས་གྲོལ་ལོ་ཟེར་ན། སངས་རྒྱས་ལ་རང་སྣང་གཞན་སྣང་གི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། ཚད་མ་རྣམ་འགྲེལ་ལས་ཀྱང་། གཟུགས་སོགས་དག་ནི་སེམས་དེ་ལྟར། དཔྱོད་པའི་མཚན་ཉིད་དཔྱོད་པ་འདི། མ་དག་བློ་ཅན་ལ་ཡིན་གྱི། རྣལ་འབྱོར་རྟོགས་པ་བསམ་མི་ཁྱབ་ཟེར་དུས། གཟུགས་སོགས་དག་ནི་སེམས་དེ་ལྟར་ཟེར་དོན་དག་གཅིག་རེད། གཟུགས་སོགས་ཟེར་ན། དེ་ནས་ཕྱིའི་གཟུང་ཡུལ་བཞག་དགོས་པ་ཡིན། གཟུགས་སོགས་དག་ནི་སྟེ། ཕྱིའི་གཟུང་ཡུལ་ཟེར་མཁན་ཅིག་བཞག་དགོས་ཀྱི་ཡོད་པ་ཡིན་ན། རྡུལ་ཕྲན་དུ་མ་ཚོགས་དགོས་པ་ཅིག་དགོས་རེད་ཟེར་ནས། ཨ་ནི་གཟུང་ཡུལ་གྱི་རྣམ་གཞག་བཤད་པ་རེད། སེམས་དེ་ལྟར། ད་འདི་གཉིས་ཆ་ལ་གཟུང་བའི་མཚན་ཉིད་དཔྱོད་པ་འདི་ཟེར་གཉིས་ཀ་ལ་སྦྱར། གཟུགས་སོགས་དག་ནི་གཟུང་བའི་མཚན་ཉིད་དཔྱོད་པ་ཟེར་འགྲོ། སེམས་དེ་ལྟར་གཟུང་བའི་མཚན་ཉིད་དཔྱོད་པ་ཟེར་འགྲོ་གི་རེད། ཨ་ནི་གཟུགས་སོགས་དང་གཟུགས་སོགས་གཟུང་བའི་མཚན་ཉིད་དཔྱོད་པ་སྟེ། ཨ་ནི་ཕྱིའི་གཟུང་ཡུལ་བཞག་དགོས་ཀྱི་ཡོད་པ་ཡིན་ན། རྡུལ་ཕྲན་དུ་མ་ཚོགས་དགོས་པ་དང་། སེམས་དེ་ལྟར་གཟུང་བའི་མཚན་ཉིད་དཔྱོད་པ་སྟེ། ནང་གི་གཟུང་ཡུལ་བཞག་དགོས་ཀྱི་ཡོད་པ་ཡིན་ན། སེམས་སྐད་ཅིག་སྔ་མ་དེ་དགོས་ཀྱི་རེད་ཟེར་ནས། ད་གཟུང་ཡུལ་གྱི་མཚན་ཉིད་འདི་འདྲའི་འདྲ་པོ་ཅིག་དགོས་ཀྱི་རེད་ཟེར་ཐག་བཅད་པ་རེད། འདི་འདྲའི་ཐག་བཅད་པ་འདི་མ་དག་བློ་ཅན་ལ་ཡིན་གྱི། སོ་སོའི་སྐྱེ་བོ་གི་ཡུལ་རྟོགས་སྟངས་ཤེས་པའི་སྐབས་ལ་མཁོ་ཡའི་སྐད་ཆ་རེད་ཟེར་བ་རེད་མ་གཏོགས། རྣལ་འབྱོར་རྟོགས་པ་བསམ་མི་ཁྱབ་སྟེ། འཕགས་པའི་གང་ཟག་གི་ཡུལ་རྟོགས་སྟངས་དེ་ང་ཚོ་སོ་སོའི་སྐྱེ་བོའི་བློ་ལ་ཤར་ཐུབ་ཡ་ཅིག་མེད་པ་ཡིན་དུས། ཨ་ནི་དེ་འདྲའི་གི་གཟུང་ཡུལ་གྱི་རྣམ་གཞག་དེ་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་མདོར་ན་གཟུགས་སོགས་དག་ནི་སེམས་དེ་ལྟར་གཟུང་བའི་མཚན་ཉིད་དཔྱོད། འདིའི་རྒྱུ་མཚན་དེ་ག་རེ། དེ་ནི་ད་དེ་རང་སྣང་གཞན་སྣང་ཟེར་འདྲ་པོ་དང་ནི་གཟུང་ཡུལ་ཟེར་བ་འདྲ་པོ་སྐད་ཆ་དེ་ཚོ་སོ་སོའི་སྐྱེ་བོའི་སྐད་ཆ་རེད་ཟེར་བ་རེད། སངས་རྒྱས་མཉམ་ཉིད་ཀྱི་ཡེ་ཤེས་རྒྱུད་ལ་ཡོད་རེད། མཉམ་ཉིད་ཀྱི་ཡེ་ཤེས་རྒྱུད་ལ་ཡོད་ཚར་དུས་ཐམས་ཅད་མཉམ་པ་ཉིད་དུ་རྟོགས་ཚར་བ་རེད། ཐམས་ཅད་མཉམ་པ་ཉིད་དུ་རྟོགས་ཚར་དུས་ཨ་ནི་རང་ལ་ཡོད་རྒྱུ་གཞན་ལ་ཡོད་རྒྱུ་དེ་འདྲའི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། དེ་ནང་བཞིན་འདི་རེད། གཟུང་ཡུལ་ཟེར་དེ། དེ་ནས་སོ་སོའི་སྐྱེ་བོའི་ཡུལ་རྟོགས་སྟངས་སྐོར་བཤད་པའི་སྐབས་སུ་གཟུང་ཡུལ་གྱི་སྐད་ཆ་མཁོ་གི་རེད་མ་གཏོགས། འཕགས་པའི་ཡུལ་རྟོགས་སྟངས་དེ་སོ་སོའི་སྐྱེ་བོས་ཧ་གོ་ཐུབ་པ་མེད་པ་ཡིན་དུས་གཟུང་ཡུལ་གྱི་རྣམ་གཞག་ཡོད་མ་རེད་ཟེར་བ་རེད། བྱས་ཙང་གཟུགས་སོགས་དག་ནི་གཟུང་བའི་མཚན་ཉིད་དཔྱོད་པ་སྟེ། ཕྱིའི་གཟུང་ཡུལ་བཞག་དགོས་ཀྱི་ཡོད་པ་ཡིན་ན། དེ་ནི་རྡུལ་ཕྲན་དུ་མ་ཚོགས་དགོས་ཀྱི་རེད་ཟེར་བ་དང་། སེམས་དེ་ལྟར་གཟུང་བའི་མཚན་ཉིད་དཔྱོད་པ་སྟེ། ནང་གི་གཟུང་ཡུལ་བཞག་དགོས་ཀྱི་ཡོད་པ་ནི་སེམས་སྐད་ཅིག་སྔ་མ་དེ་འདྲས་དགོས་ཀྱི་རེད་ཅེས་ནས་ཨ་ནི་གཟུང་ཡུལ་གྱི་རྣམ་གཞག་ཐག་བཅད་པ་འདི་ཚོ་ཟེར་བ་རེད། མ་དག་བློ་ཅན་ལ་ཡིན་གྱི་སྟེ། སོ་སོའི་སྐྱེ་བོའི་ཡུལ་རྟོགས་སྟངས་ཤེས་པའི་སྐབས་ལ་གོ་ཡ་གི་སྐད་ཆ་ཅིག་རེད་མ་གཏོགས། རྣལ་འབྱོར་རྟོགས་པ་བསམ་མི་ཁྱབ་སྟེ། འཕགས་པའི་གང་ཟག་གི་ཡུལ་རྟོགས་སྟངས་དེ་ང་ཚོ་སོ་སོའི་སྐྱེ་བོའི་གི་ཧ་གོ་ཐུབ་ཡས་ཡོད་མ་རེད། བྱས་ཙང་དེ་དུས་སྐབས་ལ་གཟུང་ཡུལ་གྱི་རྣམ་གཞག་ཁོ་ན་ཡོད་མ་རེད་ཅེས་བྱ་བ་གསུངས་པ་དང་། དེ་ནས་རྒྱུད་བཞིན་སྒྲུབ་པ་ཆོས་གྲགས་ཀྱིས་མཛད་པའི་བསྟན་བཅོས་རེད། ཚད་མ་སྡེ་བདུན་ནང་ལ་ཆོས་གྲགས་ཀྱིས་མཛད་པའི་རྒྱུད་བཞིན་སྒྲུབ་པ་ཞེས་པའི་བསྟན་བཅོས་ལས། གནས་གྱུར་པའི་ཡེ་ཤེས་ཏེ། འཕགས་པ་རྣམས་ཀྱི་ཡེ་ཤེས་ཀྱི་ཡུལ་རྟོགས་སྟངས་དེ། བསམ་མི་ཁྱབ། བསམ་གྱིས་མི་ཁྱབ་པར་ཏེ་ང་ཚོ་སོ་སོའི་སྐྱེ་བོ་རྣམས་ཀྱིས་ཧ་གོ་ཐུབ་ཀྱི་མ་རེད། བྱས་ཙང་དེ་ལ་གཟུང་ཡུལ་ལ་སོགས་པའི་རྣམ་གཞག་ཡོད་མ་རེད་ཞེས་གསུངས་པ་ལྟར། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་དུས་རང་སྣང་གཞན་སྣང་གི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། ད་གསུམ་པ་ཡོན་ཏན་ཆེ། གསུམ་པ་ཡོན་ཏན་གྱི་ཆོས་ཆེ་སྟེ་ཟེར་ན། ཨ་ནི་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་རྒྱས་པར་ཕྱེ་ནས་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ་རེད། ཨ་ནི་ཐུན་མོང་གི་ཡོན་ཏན་བཤད་པ་དང་ཐུན་མོང་མ་ཡིན་པའི་ཡོན་ཏན་བཤད་པ། དེ་ལྟ་བུའི་ཐུན་མོང་དང་ཐུན་མོང་ཡོན་ཏན་དེ་དག་སྟེ། ཨ་ནི་སངས་རྒྱས་ཀྱི་དེ་ལྟ་བུའི་སངས་རྒྱས་ཀྱི་ཐུན་མོང་གི་ཡོན་ཏན་དང་དེ་ལྟ་བུའི་སངས་རྒྱས་ཀྱི་ཐུན་མོང་མ་ཡོན་ཏན་དེ་ཚོ་ཚང་མ་སྐབས་འདིར་ཚིགས་བཅད་ཀྱི་ཐོག་ནས་བཤད་བཞག་གི་ཡིན་ཟེར་བ་རེད། ག་རེ་བྱས་ནས་ཚིགས་བཅད་ཀྱི་ཐོག་ནས་བཤད་བཞག་པ་ཡིན་ཟེར་ན། ཨ་ནི་སངས་རྒྱས་ཀྱི་ཡོན་ཏན་ཚིགས་བཅད་ཐོག་ལ་ཡོད་པ་ཡིན་ན་བློ་ལ་འདོན་བདེ་པོ་ཞིག་ཡོད་རེད་ཟེར་བ་རེད། དེ་འདྲའི་ཆེད་དུ་རེད་ཟེར་བ། བྱས་ཙང་རང་གཞན་གྱི་རྒྱུད་ལ་བསོད་ནམས་ཆེན་པོ་ཐོབ་པར་འདོད་པས་ཏེ། ང་རང་ཚོ་ཚང་མའི་སེམས་ལ་དགེ་བ་རྒྱ་ཆེན་པོ་ཅིག་བསགས་དགོས་ས་རེད། སངས་རྒྱས་ཀྱི་བྱིན་རླབས་འཇུག་དགོས་ས་རེད། དེ་འདྲའི་བསམ་མཁན་གྱི་གང་ཟག་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་གསུང་དེ་ཚོ་ཚིགས་བཅད། སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཚིགས་བཅད་ཐོག་ལ་ཚིགས་བཅད་ཐོག་ལ་བཞག་ནས་འདོན་དགོས་རེད་ཟེར་བ་རེད། བྱས་ཙང་ཚིགས་སུ་བཅད་པའི་དབྱངས་ཀྱིས་བསྟོད་པར་བྱས་ཏེ་སྟེ། ཨ་ནི་སངས་རྒྱས་ཀྱི་སྐུ་བསྟོད་དེ་ཚོ། སངས་རྒྱས་ཀྱི་སྐུ་བསྟོད་ཚིགས་བཅད་ལ་ཡོད་པ་དེ་ཚོ་དབྱངས་བརྒྱབ་ནས་ཨ་ནི་འདོན་ན་ཡག་པོ་ཡོད་རེད་ཟེར་བ་རེད། བྱས་ཙང་འདིའི་སྐོར་བཤད་ཀྱི་ཡིན་ཟེར་བ་རེད། ཨ་ནི་དེ་ལྟ་བུའི་ད་དེ་ལྟ་བུའི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་དེ་དག་ཟེར་ན། གོང་དུ་བཤད་པ་དེ་ལྟ་བུའི་སངས་རྒྱས་ཀྱི་འོ་ནི་གོང་ནས་མར་འོག་ནས་བཤད་ཡས་ཀྱི་འོག་ནས་བཤད་ཡས་དེ་ལྟ་བུའི་སངས་རྒྱས་ཀྱི་ཐུན་མོང་གི་ཡོན་ཏན་དང་། ཨ་ནི་འོག་ནས་བཤད་ཡས་དེ་ལྟ་བུའི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཚོ་ཚང་མ་ཨ་ནི་སྐབས་འདིར་ཚིགས་བཅད་ཀྱི་ཐོག་ནས་བཤད་བཞག་གི་ཡིན་ཟེར་བ་རེད། ཚིགས་བཅད་ཐོག་ནས་བཤད་པའི་རྒྱུ་མཚན་ག་རེ་དགོས་པ་ག་རེ་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་ཡོན་ཏན་དེ་འདོན་དགོས་ཡ་དེ་གལ་ཆེན་པོ་རེད། འདོན་སྟངས་འདྲ་པོ་དེ་ཚིགས་བཅད་ཐོག་ལ་འདོན་བཞག་པ་ཡིན་ན་འདོན་ཐབས་བདེ་པོ་ཞེ་པོ་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་རང་གཞན་གྱི་རྒྱུད་ལ་བསོད་ནམས་ཆེན་པོ་ཐོབ་པར་འདོད་པས་ཏེ། ང་རང་ཚོ་ཚང་མའི་སེམས་ལ་སངས་རྒྱས་ཀྱི་བྱིན་རླབས་འཇུག་པ། དགེ་བ་རྒྱ་ཆེན་པོ་བསགས་ཐུབ་པ་དེ་འདྲའི་བསམ་མཁན་གྱི་གང་ཟག་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་སྐུ་བསྟོད་དེ་ཚོ་འདོན་དགོས་རེད་ཟེར། སངས་རྒྱས་ཀྱི་སྐུ་བསྟོད་ཚིགས་བཅད་ལ་ཡོད་པ་དེ་ཚོ་འདོན་དགོས་རེད་ཟེར་བ་རེད། དེ་ཡང་འདོན་སྟངས་ག་འདྲ་རེད་ཟེར་ན། ཚིགས་སུ་བཅད་པའི་དབྱངས་ཀྱིས་བསྟོད་པར་བྱ་སྟེ་སྟེ། ཨ་ནི་སངས་རྒྱས་ཀྱི་སྐུ་བསྟོད་ཚིགས་བཅད་ལ་ཡོད་པ་དེ་ཚོ་དབྱངས་བརྒྱབ་ནས་འདོན་དགོས་རེད་ཟེར་བ་རེད། ད་དེ་འདྲའི་ཆེད་དུ་ཨ་ནི་སངས་རྒྱས་ཀྱི་སྐུ་བསྟོད་དེ་ཚོ་ཚིགས་བཅད་ཚིགས་བཅད་ཚིགས་བཅད་ནས་བཤད་པ་རེད། མ་གཏོགས་ཚིག་ལྷུག་ཐོག་ལ་འདོན་བདེ་པོ་ཡོད་མ་རེད། བྱས་ཙང་དེ་འདྲའི་ཨ་ནི་ཚིགས་བཅད་ཐོག་ལ་འདོན། དེ་ཡང་སོ་སོའི་དབྱངས་བརྒྱབ་ནས་འདོན་ན་དེ་ཡག་པོ་ཡོད་རེད་ཟེར་བ་རེད། ད་དེ་ནས་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཚིགས་བཅད། སངས་རྒྱས་ཡོན་ཏན་ཚིགས་བཅད་ལ་ཡོད་པ་དེ་ཚོ་མང་ཆེ་བ་མདོ་སྡེ་རྒྱན་ནང་ལ་གསུངས་པ་རེད། མདོ་སྡེ་རྒྱན་ནས་མ་གསུངས་པ་དེ་ཚོ་ཡང་བསྐྱར་ཁ་སྐོང་བྱས་ནས་ས་སྐྱ་པཎྜི་ཏས་གསུང་གི་ཡོད་རེད། དེ་འདྲ་གཉིས་ཡོད་རེད། དེ་ཡང་ཐོག་མར་ལ་ས་ད་སངས་རྒྱས་ཀྱི་སྐུ་བསྟོད་དེ་ཡང་ཐོག་མར་དེ་དང་པོ་མདོ་སྡེ་རྒྱན་ལས་བྱུང་བ་དེ་མདོ་སྡེ་རྒྱན་ལས་གསུངས་པ་རྣམས་བརྗོད་ལ་ཟེར་འདོན་དགོས་རེད་ཟེར་བ་རེད། ཨ་ནི་མདོ་སྡེ་རྒྱན་ནང་དུ་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཚིགས་བཅད་ནང་ལ་བསྒྲིགས་ནས་ཨ་ནི་གསུངས་བཞག་པ་དེ་ཚོ་ཡོད་རེད། དེ་ཚོ་ཨ་ནི་སྔོན་ལ་འདོན། དེ་ནས་སངས་རྒྱས་ཡོན་ཏན་ཡིན་པ་ལ་མདོ་སྡེ་རྒྱན་ནས་གསལ་པོ་མ་གསུངས་པ་དེ་ཚོ་ཡང་བསྐྱར་ས་སྐྱ་པཎྜི་ཏའི་ཚིགས་བཅད་ཐོག་ནས་ཨ་ནི་གསུང་གི་ཡོད་རེད། དེའི་མཇུག་ལ་འདོན་ན་ཡག་པོ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡང་ད་སངས་རྒྱས་ཀྱི་སྐུ་བསྟོད་དེ་ཡང་ཐོག་མར་དང་དང་པོ་ མདོ་སྡེ་རྒྱན་ལས་བྱུང་བ་ལྟར་བརྗོད་ལ་སྟེ། མདོ་སྡེ་རྒྱན་ལས་གསུངས་པ་ནང་བཞིན་དང་པོར་འདོན་ཞེས། དེར་ཅུང་ཟད་མ་རྫོགས་པ་སྟེ། མདོ་སྡེ་རྒྱན་ནང་ཡིན་རྒྱུ་ནི་སངས་རྒྱས་ཡོན་ཏན་ཡིན་པ་ལ་མདོ་སྡེ་རྒྱན་ནང་ལ་གསལ་པོ་ཅིག་མ་གསུངས་པ་དེ་ཚོ་ཟེར་བ། བདག་ཉིད་ཀྱི་ཚིགས་སུ་བཅད་པའི་ཁ་བསྐང་སྟེ། ཨ་ནི་མདོ་སྡེ་རྒྱན་གྱི་ཁ་སྐོང་གི་ཆེད་དུ་ཆོས་རྗེ་ས་སྐྱ་པས་བདག་གིས་ཡང་བསྐྱར་ཚིགས་བཅད་ཐོག་ལ་བཤད་ཀྱི་ཡིན་ཟེར་བ། བྱས་ཙང་བརྗོད་པར་བྱའོ། ཨ་ནི་དེའི་མཇུག་ལ་དེ་ཚོ་འདོན་དགོས་རེད་ཟེར་བ་རེད། ཨ་ནི་དེ་དག་ཀྱང་ཟེར་ན་ད་དང་པོ་མདོ་སྡེ་རྒྱན་ལས་ཚིགས་བཅད་ཐོག་ལ་གསུངས་པའི་སངས་རྒྱས་ཀྱི་ཡོན་ཏན་དེ་དག་ཀྱང་འོག་ནས་འབྱུང་བ་འདི་ལྟ་སྟེ་ཟེར་བ་རེད། ཨ་ནི་སེམས་ཅན་རྣམས་ལ་བརྩེ་བ་ཅན། འཕྲལ་དང་འབྲེལ་བའི་དགོངས་པ་ཅན། མི་འབྲལ་འབྲེལ་བའི་དགོངས་པ་ཅན། ཕན་དགོངས་ཁྱོད་ལ་ཕྱག་འཚལ་ལོ་ཟེར་ན། དང་པོ་ཚད་མེད་བཞི་གི་ཡོན་ཏན་མཐར་ཐུག་པ་ཡོད་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཁྱེད་རེད་འདུག་ཟེར་ནས་ཨ་ནི་སངས་རྒྱས་ཀྱི་སྐུ་བསྟོད་འདོན་གྱི་ཡོད་རེད། དེ་ན་སེམས་ཅན་རྣམས་ལ་བརྩེ་བ་ཅན་ཟེར་ན་ཚད་མེད། ཚད་མེད་ཞེས་ཚད་མེད་པའི་དོན་དག་རེད། སེམས་ཅན་རྣམས་ལ་བརྩེ་བ་ཅན་ཏེ། ཚད་མེད་ལ་དབྱེ་ན་ཞེས་པའི་དོན་དག་རེད། འདི་བརྩེ་བ་དེ་སྙིང་རྗེའི་དོན་དག་མ་རེད། ཨ་ནི་ཚད་མེད་བཞི་ཀ་ལ་སྤྱི་མིང་འདྲ་བོ་རེད། བྱས་ཙང་སེམས་ཅན་རྣམས་ལ་བརྩེ་བ་ཅན་ཏེ། ཨ་ནི་ཚད་མེད་ཀྱི་ཡོན་ཏན་ལ་དབྱེ་བ་བྱས་པ་ཡིན་ན། སངས་རྒྱས་ཀྱི་ཚད་མེད་ཀྱི་ཡོན་ཏན་ལ་དབྱེ་བ་བྱས་པ་ཡིན་ན་བཞི་ཡོད་རེད་ཟེར་བ་རེད། འཕྲལ་དང་འབྲེལ་བའི་དགོངས་པ་ཅན་ཟེར་དེ་འདོད་པ་རེད། འཕྲད་པའི་དགོངས་པ་ཅན། བྲལ་བའི་དགོངས་པ་ཅན། འཕྲད་པའི་དགོངས་པ་ཅན་ཟེར་ན། དེ་ནི་བདེ་བ་དང་འཕྲད་ན་ཡག་པོ་འདུག་བསམ་པ་ལྟ་བུ་དེ་འདྲ་དེ་ལ་འཕྲད་པའི་འདིར་དགོངས་པ་ཅན་ཟེར། དེ་ལ་འཕྲལ་དང་འབྲེལ་བའི་དགོངས་པ་ཅན། མི་འབྲལ་འབྲེལ་བའི་དགོངས་པ་ཅན། ཕན་དགོངས་ཁྱོད་ལ་ཕྱག་དགོངས་མང་པོ་དགོངས་པ་ཚང་མ་འདོད་པའི་མིང་རེད། དེ་ནི་འཕྲད་པའི་དགོངས་པ་ཅན་ཏེ། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་དུས་མྱུར་བ་ཉིད་དུ་འཕྲད་ཐུབ་ན་ཡག་པོ་འདུག་བསམ་པ་ལྟ་བུ་དེ། དེ་ནི་དེ་རེད། བྱམས་པ་རེད། བྲལ་བའི་དགོངས་པ་ཅན་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཡག་པོ་འདུག་བསམ་པ། བྲལ་བར་འདོད་པའི་བློ་དེ་ལ་སྙིང་རྗེ་རེད། བྱས་ཙང་འཕྲལ་དང་བྲལ་བའི་དགོངས་པ་ཅན། ད་དགོངས་པ་ཅན་ཟེར་ན་འདོད་པ་རེད་བ། ཨ་ནི་འཕྲད་པའི་དགོངས་པ་ཅན་ཟེར་ན། འཕྲད་པར་འདོད་པ་ཟེར་བ་རེད། འཕྲད་པར་འདོད་པ། བྲལ་བའི་དགོངས་པ་ཅན་བྲལ་བར་འདོད་པ། བདེ་བ་དང་། འདི་ནི་འཕྲད་པའི་དགོངས་པ་ཅན་བདེ་བ་དང་འཕྲད་པར་འདོད་པ། བྲལ་བའི་དགོངས་པ་ཅན་སྡུག་བསྔལ་དང་བྲལ་བར་འདོད་པ། བྱས་ཙང་བདེ་བ་དང་འཕྲད་པར་འདོད་པ་དེ། དེ་ནི་བྱམས་པ་རེད། ཚད་མེད་རེད། བྲལ་བའི་དགོངས་པ་ཅན་ཟེར་སྡུག་བསྔལ་དང་བྲལ་བར་འདོད་པ་དེ་སྙིང་རྗེ་ཚད་མེད་རེད། བྱས་ཙང་འདི་གཉིས་ཀ་ཡོད་རེད་ཟེར་བ་རེད། ད་དེ་ནས་མི་འབྲལ། མི་འབྲལ། མི་འབྲལ་ཟེར་ཏེ་འདི་ལ་དགོངས་པ་ཅན་ཡར་འཁྱེར་འོང་ནས། ད་དེ་དགོངས་པ་ཅན་ཟེར་ཏེ་འདི་རེད། ཨ་ནི་ཡང་ད་འདྲ་དེ། འཕྲལ་དང་འབྲེལ་བའི་དགོངས་པ་ཅན་ཟེར་ཏེ་དགོངས་པ་ཅན་མར་གྱི་མི་འབྲལ་དགོངས་པ་ཅན་བདེ་བའི་དགོངས་པ་ཅན་བཞག་དེ་ནས་མི་འབྲལ་དགོངས་པ་ཅན། མི་འབྲལ་དགོངས་པ་ཅན་ཟེར་ན། དེ་ནི་སྡུག་བསྔལ་མེད་པ་དང་ནམ་ཡང་ཁ་མ་བྲལ། ནམ་ཡང་ཁ་མི་འབྲལ་བར་འདོད་པ། བདེ་བ་ཡོད་པ་དེ་དེ་དང་ནམ་ཡང་ཁ་མི་འབྲལ་བར་འདོད་པ། དེ་དགའ་བ་ཚད་མེད་རེད་ཟེར་བ་རེད། བྱས་ཙང་འདི་ལ་ད་བདེ་བའི་དགོངས་པ་ཅན་དེ་ཚང་མར་སྦྱར་རྒྱུ་རེད། ག་རེ་ཟེར་ན། བདེ་བའི་དགོངས་པ། འཕྲད་པའི་དགོངས་པ་ཅན་དེའང་བདེ་བའི་དགོངས་པ་ཅན་རེད། བྲལ་བའི་དགོངས་པ་ཅན་དེའང་བདེ་བའི་དགོངས་པ་ཅན། མི་འབྲལ་དགོངས་པ་ཅན་དང་བདེ་བའི་དགོངས་པ་ཅན་ཚང་མར་སྦྱར་རྒྱུ་རེད། བྱས་ཙང་འདི་ལ་ད་འཕྲད་དགོངས་པ་ཅན། འཕྲད་པའི་དགོངས་པ་ཅན། བྲལ་བའི་དགོངས་པ་ཅན། མི་འབྲལ་དགོངས་པ་ཅན་ཟེར་ན་ཡི་གེ་དཀྱིལ་མ་དགོངས་པ་ཅན་མི་འབྲལ་ལ་སྦྱར། དེ་ནི་འོག་གི་བདེ་བའི་དགོངས་པ་ཅན་ཟེར་ཁོ་ཚོ་སྤྱི་ཁྱབ་བྱ་རྒྱུ་རེད། ད་དེ་ལ་དགོངས་པ་ཅན་ཟེར་ན་འདོད་པ་ཡིན་དུས། འཕྲད་པའི་དགོངས་པ་ཅན་ཟེར་ན། འཕྲད་པར་འདོད་པ་ཟེར་བ་རེད། བྲལ་བའི་དགོངས་པ་ཅན་ཟེར་ན་བྲལ་བར་འདོད་པ་ཟེར་བ་རེད། ག་རེ་ཟེར་ན། བདེ་བ་དང་འཕྲད་པར་འདོད་པ་བྱམས་པ་རེད། སྡུག་བསྔལ་དང་བྲལ་བར་འདོད་པ་སྙིང་རྗེ་རེད། མི་འབྲལ་དགོངས་པ་ཅན་ཟེར་ན། མི་འབྲལ་ཁ་མ་བྲལ་བར་འདོད་པ་རེད། ཁ་མ་བྲལ་བར་འདོད་པ། བདེ་བ་དང་འཕྲད་བསྡད་པ་དེ་ནམ་ཡང་ཁ་མ་བྲལ་བར་འདོད་པ། སྡུག་བསྔལ་མེད་པ་དེ་དང་ནམ་ཡང་ཁ་མ་བྲལ་བར་འདོད་པ། དེ་མི་འབྲལ་དགོངས་པ་ཅན་དགའ་བ་ཚད་མེད་རེད། དེ་ཚོ་གསུམ་ཆར་བདེ་བའི་དགོངས་པ་ཅན་རེད། བདེ་བའི་དགོངས་པ་ཅན་ཟེར་གནས་སྐབས་ཨ་ནི་བདེ་བོ་བྱུང་ན་བསམ་པ་དེ་རེད། གནས་སྐབས་བདེ་བར་འདོད་པ། འདི་གསུམ་ཆར་གྱི་གནས་སྐབས་བདེ་བར་འདོད་པ་རེད། སེམས་ཅན་ཐམས་ཅད་གནས་སྐབས་བདེ་བར་འདོད་པ་རེད། བདེ་བའི་དགོངས་པ་ཅན་ཟེར་ན་ད་འདི་ཕན་བདེ་ཟེར་ཏེ། ཕན་པ་དང་བདེ་བ་ཟེར་ཏེ་འདི་ག་ལ། དེ་ནས་བདེ་བ་དེ་གནས་སྐབས། ཕན་པ་དེ་མཐར་ཐུག་རེད། ད་བདེ་བའི་དགོངས་པ་ཅན་ཟེར། ཨ་ནི་ སྙིང་རྗེ་དང་གཅིག་བྱམས་པ་དང་དགའ་བ་གསུམ་གྱིས་སེམས་ཅན་ཐམས་ཅད་བདེ་བའི་དགོངས་པ། གནས་སྐབས་བདེ་བོ་བདེ་བར་འདོད་ཀྱི་ཡོད་རེད། གནས་སྐབས་བདེ་བ་བྱུང་ན་བསམ་གྱི་ཡོད་རེད་ཟེར་བ་རེད། ད་འདི་ནི་ཡོན་ཏན་མཐར་ཐུག་པ་སངས་རྒྱས་ཁྱེད་ལ་འདུག་ད་བཏང་སྙོམས་དེ་ཕན་པའི་དགོངས་པ་ཅན་རེད། ད་བཏང་སྙོམས་དེ་བཤད་རེད། བཏང་སྙོམས་དེ་གི་དེ་ནས་བཏང་སྙོམས་དེ་ག་རེ་བྱེད་ཀྱི་ཟེར་ན་དེ་འདི་བྱེད་ཀྱི་རོ། ད་ལྟ་དེ་དེ་རེད། བཏང་སྙོམས། སངས་རྒྱས་ཀྱི་བཏང་སྙོམས་དེ་གི་འདི་བྱེད་འགྲོ་འདུག་ག་བཏང་སྙོམས་ཀྱི་དེ། བཏང་སྙོམས་ཀྱི་ཡོན་ཏན་འདྲ་པོ་དེ་དེ་རེད། ག་སོ་རེད། བཏང་སྙོམས་ཡོན་ཏན་འདྲ་པོ་དེ་དེ་རེད་པ། ག་སོ་རེད། ཆགས་སྡང་མེད་པར་བཟོ། ཆགས་སྡང་མེད་པར་བཟོ་དགོས་རེད། ཆགས་སྡང་མེད་པར་བཟོ། ད་དེ་ནས་ཆགས་སྡང་མེད་པར་བཟོ་མཁན་དེ་བཏང་སྙོམས་རེད། དེ་བཏང་སྙོམས་དེ་གི་ཕན་པའི་དགོངས་པ་ཟེར་ན། མཐར་ཐུག་ལ་བདེ་བ་འདོད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ད་ནི་དུས་དེ་ནས་བཏང་སྙོམས་ཀྱིས་ཆགས་སྡང་གཉིས་མེད་པར་བཟོ་གི་ཡོད་རེད། ཆགས་སྡང་གཉིས་མེད་པར་བཟོ་གི་ཡོད་པ་ཡིན་དུས། དེ་འདྲའི་བཏང་སྙོམས་དེ་ཕན་དགོངས་ཟེར་ན། མཐར་ཐུག་ལ་བདེ་བ་འདོད་ཀྱི་ཡོད་རེད། ཕན་དགོངས་ཟེར་ན། མཐར་ཐུག་ལ་བདེ་བ་འདོད་ཀྱི་ཡོད་རེད་ཟེར། དེ་འདྲ་བའི་ཚད་མེད་བཞི་ཡོད་མཁན་སངས་རྒྱས་བཅོམ་ལྡན་འདས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་འདི་ཚིགས་བཅད་ཐོག་ལ་བྱུང་བ་ཡིན་དུས། ཨ་ནི་སོ་སོའི་ཚིགས་བཅད་དེ་འདོན་དུས་དབྱངས་བརྒྱབ་ནས་དོན་སེམས་ལ་དྲན་ཞིང་ངག་ནས་དབྱངས་དང་བཅས་པའི་སྒོ་ནས་འདོན་ན། ཨ་ནི་སེམས་ལ་དེ་ནི་དགེ་བ་རྒྱ་ཆེན་པོ་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་ཀྱི་རེད་ཟེར་བ་རེད། དཀའ་ལས་ཁག་པོ་མ་རེད། ད་ང་ཚོ་ནམ་རྒྱུན་འདོན་ན་ཡག་པོ་ཡོད་རེད། ད་ཇི་ལྟར་དགོངས་པ་ཅན་ཟེར་དེ་འདོད་པ་རེད། ཕྲད་དགོངས་པ་ཅན། བྲལ་བའི་དགོངས་པ་ཅན། ཕྲད་པར་འདོད་པ། བྲལ་བར་འདོད་པ། མི་འབྲལ་དགོངས་པ་ཅན་ཟེར་ན་ཁ་མི་འབྲལ་བར་འདོད་པ། དེ་ཚོ་བདེ་བའི་དགོངས་པ་ཅན། གནས་སྐབས་སེམས་ཅན་ཐམས་ཅད་བདེ་བར་འདོད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་བཏང་སྙོམས་ཀྱིས་ཆགས་སྡང་མེད་པར་བཟོ་དགོས། བཏང་སྙོམས་དེ་ཆགས་སྡང་མེད་པར་བཟོ་གི་ཡོད་རེད། བྱས་ཙང་བཏང་སྙོམས་དེ་ཕན་དགོངས་ཟེར་ན་སེམས་ཅན་ཐམས་ཅད་མཐར་ཐུག་ལ་བདེ་བ་འདོད་ཀྱི་ཡོད་རེད། དེ་འདྲའི་ཨ་ནི་ཚད་མེད་བཞིའི་ཡོན་ཏན་གྱི་སངས་རྒྱས་བཅོམ་ལྡན་འདས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་ཚད་མེད་བཞི་ཡང་བསྡུ་ན། དེ་ལྟ་བུའི་ཚད་མེད་བཞི་ཡང་བསྡུ་ན། ད་ཚད་མེད་བཞི་ངོ་མ་ངོ་མ་རེད། སེམས་བསམ་གཏན་གྱི་སེམས་ཐོབ་དགོས་རེད། དང་པོ་བསམ་གཏན་གྱི་སེམས་ཐོབ། དེ་གཞི་ནས་ཚད་མེད་ཡོན་ཏན་སྤུས་དག་པོ་དེ་ཡོང་གི་ཡོད་རེད། ཡིན་ནའང་ང་རང་ཚོ་གི་ཚད་མེད་ཡོན་ཏན་སྒོམ་ཤེས་ན་འགྲིག་གི་ཡོད་རེད། ད་ཚད་མེད་བཞི་ཡང་བསྡུ་ན་གཉིས་ལ་བསྡུ་འགྲོ་གི་རེད་ཟེར། ཕན་བདེ་གཉིས་ལ་བསྡུ་འགྲོ་གི་རེད་ཟེར། ཕན་བདེ། ཕན་པ་བདེ་བ་ཟེར། ད་གནས་སྐབས་དེ་ནས་བདེ་བར་འདོད་པ། མཐར་ཐུག་ལ་བདེ་བར་འདོད་པ་གཉིས་ནང་ལ་བསྡུ་འགྲོ་གི་རེད། ཨ་ནི་གནས་སྐབས་བདེ་བར་འདོད་པ་ལ་བདེ་བའི་དགོངས་པ་ཅན། མཐར་ཐུག་བདེ་བར་འདོད་པ་ལ་ཕན་པའི་དགོངས་པ་ཅན། ཨ་ནི་ཕན་བདེ་གཉིས་ནང་ལ་བསྡུ་འགྲོ་གི་རེད་ཟེར་བ་རེད། དེས་ན་དང་པོ་བདེ་བའི་དགོངས་པ། བདེ་བའི་དགོངས་པ། བདེ་བའི་དགོངས་པ་སྟེ། གནས་སྐབས་བདེ་བར་འདོད་པ་ནི་ཟེར་བ་རེད། ད་བདེ་བར་འདོད་པ། བདེ་བའི་དགོངས་པ། གནས་སྐབས་བདེ་བར་འདོད་པ་ནི་ཚད་མེད་བཞི་ན་ག་གི་ག་གི་རེད་ཟེར་ན། དེ་ནས་བདེ་བ་དང་ཕྲད་པར་འདོད་པ། བྱམས་པ། ད་འདི་ནས་འགྲེལ་པ་རྒྱབ་བཤད་འདུག་ཨ་ནི་བདེ་བའི་དགོངས་པ་ཅན་ཟེར་དེ། ད་ལྟ་དེ་ཕྲད་པའི་དགོངས་པ་ཅན་དེ་རེད། ཕྲད་པར་ཏག་ཏག་འདི་ནས་འགྲེལ་པ་རྒྱབ། བདེ་བ་དང་ཕྲད་པར་འདོད་པ། ཨ་ནི་བདེ་བ་དང་ཕྲད་པར་འདོད་པ་བྱམས་པ། སྡུག་བསྔལ་དང་བྲལ་བར་འདོད་པ་སྙིང་རྗེ། དེ་ཉིད་དང་མི་འབྲལ་བར་འདོད་པ། དེ་ཉིད་ཟེར་དེ་ཉིད་ག་རེ། སྡུག་བསྔལ་མེད་པ་དང་བདེ་བ་ཡོད་པ། མི་འབྲལ་ཟེར། སྡུག་བསྔལ་མེད་པ་དང་ནམ་ཡང་ཁ་མ་བྲལ་ན་བསམ་པའི་འདོད་པ། བདེ་བ་ཡོད་པ་དེ་དང་ནམ་ཡང་ཁ་མ་བྲལ་ན་བསམ་པའི་འདོད་པ། དེ་དང་དེ་ཉིད་དང་མི་འབྲལ་བ། དེ་ཉིད་ཟེར་ན། སྡུག་བསྔལ་མེད་པ་བདེ་བ་ཡོད་པ་དེ་ཉིད་དང་ནམ་ཡང་ཁ་མི་འབྲལ་བར་འདོད་པ་དེ་དགའ་བ་རེད། འདི་གསུམ་པོ་དེ་བདེ་བའི་དགོངས་པ་རེད་ཟེར། ག་རེ་ཟེར་ན་གནས་སྐབས་དེ་ནི་བདེ་བར་འདོད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་གནས་སྐབས་གཅིག་ལ་བདེ་བ་བྱུང་ན་བསམ་གྱི་ཡོད་རེད་ཟེར་བ་རེད། ད་གཉིས་པ་ཕན་པའི་དགོངས་པ། ཕན་པའི་དགོངས་པ་ཟེར་མཐར་ཐུག་ལ་བདེ་བར་འདོད་པ། མཐར་ཐུག་ལ་བདེ་བར་འདོད་པ་དེ་བཏང་སྙོམས་རེད། མཐར་ཐུག་ལ་བདེ་བར་འདོད་མཁན་དེ་བཏང་སྙོམས་རེད། བྱས་ཙང་བཏང་སྙོམས་ཀྱིས་བདེ་བ་ལ་ཆགས་པ། སྡུག་བསྔལ་ལ་སྡང་བའི་ཉོན་མོངས་གཉིས་ཀ་སྙོམས་པས་ཟེར་མེད་པར་བཟོ་ཤེས་པ་རེད། བཏང་སྙོམས་ཀྱིས་བདེ་བ་ལ་ཆགས་པའི་ཉོན་མོངས་དེའང་མེད་པར་བཟོ་ཤེས་པ་རེད། སྡུག་བསྔལ་ལ་སྡང་བའི་ཀུན་ནས་ཉོན་མོངས་པ་སྟེ། སྡུག་བསྔལ་ལ་སྡང་བའི་ཉོན་མོངས་པ་དེའང་མེད་པར་བཟོ་དགོས་རེད། མདོར་ན་ཆགས་སྡང་གཉིས་ཀ་མེད་པར་བཟོ་དགོས་རེད་ཟེར། འདི་ལ། སྡུག་བསྔལ་ལ་འདི་ལ་འགྲེལ་པ་བརྒྱབ་སྟེ་བཏང་སྙོམས་ཀྱིས་བདེ་བ་ལ་ཆགས་པའི་ཀུན་ནས་ཉོན་མོངས་པ་ཟེར་ཡ་ཁྱེར་འོང་། དེ་ནས་སྡུག་བསྔལ་ལ་དེ་ནས་སྡང་བའི་ཀུན་ནས་ཉོན་མོངས་པ་ཟེར་དོ། དེ་ཉོན་མོངས་གཉིས་ཡོད་རེད། བདེ་བ་ལ་ཆགས་པའི་ཉོན་མོངས་པ་དང་སྡུག་བསྔལ་ལ་ཆགས་པའི་སྡུག་བསྔལ་ལ་སྡང་བའི་ཉོན་མོངས་པ་གཉིས་ཡོད་རེད། སྙོམས་པས་ཟེར་གཉིས་ཀ་མེད་པ་བཟོ་ཤེས་དགོས་རེད། གཉིས་ཀ་མེད་པར་བཟོ་དགོས་པའི་བཟོས་པ་ཡིན་དུས། གཏན་དུ་ཕན་པར་དགོངས་པ་སྟེ། མཐར་ཐུག་ལ་བདེ་བར་འདོད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཕན་བདེའི་ཡོན་ཏན་གཉིས་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་དེའི་རྗེས་ལ་ཡོན་ཏན་རྣམ་ཐར་ཟིལ་གནོན་ཟེར་བ་ད་འདི་ཚོ་སྐད་ཆ་མང་པོ་རེད། ཨ་ནི་ཟུར་དུ་བཤད་ན་ཡག་ས་རེད། ཡིན་རྒྱུ་ནི་དེ་རེད། རྫུ་འཕྲུལ། སྤྲུལ་པ་བསྟན་པའི་ཆེད་དུ་བསྒོམས་པའི་ཏིང་ངེ་འཛིན་རེད། རྣམ་ཐར་བརྒྱད། ཟིལ་གནོན་བརྒྱད། ཟད་པར་བཅུ་ཟེར་བ། རྣམ་ཐར་དང་ཟིལ་གནོན་དང་ཟད་པར། ཨ་ནི་ཟད་པར་གྱི་སྐད་ཅིག་བཅུ་དེ་ཚོ་ཨ་ནི་རིམ་པ་བཞིན་དུ་བཤད་ཀྱི་རེད་ཟེར། མདོ་སྡེ་རྒྱན་ནང་ལ། དེ་ན་ཐུབ་པའི་གྲིབ་ཀུན་ངེས་པར་སྒྲོན་ཟེར་ཏེ་རྣམ་ཐར་གྱི་ཡོན་ཏན་བཤད་པ་རེད། འཇིག་རྟེན་ཐམས་ཅད་ཟིལ་གྱིས་གནོན་ཟེར་ཏེ་ཟིལ་གནོན་ཡོན་ཏན་བཤད་པ་རེད། ཁྱོད་ཀྱིས་ཤེས་བྱ་ཐམས་ཅད་ཁྱོད་ཀྱིས་མཁྱེན་པས་ཤེས་བྱར་ཁྱབ་ཟད་པར་གྱི་ཡོན་ཏན་བཤད་པ་རེད། དེ་ནི་ཐུགས་གྲོལ་ཟེར་ན་དྲི་མ་དང་གྲོལ་ཚུལ་བཤད་པ་རེད། བྱས་ཙང་ཐུབ་པའི་གྲིབ་ཀུན་ངེས་པར་གྲོལ་ཏེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་གྱི་ཡོན་ཏན་དེ། དེ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་ཀུན་ལས་ངེས་པར་གྲོལ་ཟེར་ན་ཆ་ཚང་བ་ཅིག་སྤངས་ཚར་བ་རེད་ཟེར་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཟིལ་གནོན་བརྒྱད་ཀྱི་ཡོན་ཏན་ཡོད་རེད། ཟིལ་གནོན་བརྒྱད་ཀྱི་ཡོན་ཏན་དེ་གིས་འཇིག་རྟེན་ཐམས་ཅད་ཟིལ་གྱིས་གནོན་ཟེར་ན། འཇིག་རྟེན་ཐམས་ཅད་དེ་ནི་གང་འདོད་འདོད་དུ་ཕར་བསྒྱུར་ཚུར་བསྒྱུར་བྱེད་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་ཁྱོད་ཀྱིས་ཤེས་བྱ་ཐམས་ཅད་ཁྱབ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་མཁྱེན་པས་ཏེ་ཟད་པར་གྱི་ཡོན་ཏན་དེ་གིས་ཤེས་བྱར་ཁྱབ། ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་ཐུབ་ཀྱི་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ཡོན་ཏན་དེ་ཚོས་རྐྱེན་བྱས་ནས་ཡོན་ཏན་དེ་ཚོ་ཡོད་པ་ཡིན་དུས་དེ་ནི་སྒྲིབ་པ་ཐམས་ཅད་ལས་ཐུགས་གྲོལ་སོང་བ་རེད། ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་བག་ཆགས་དང་བཅས་པ་ལས་ཡོན་ཏན་དེ་ཚོས་རྐྱེན་བྱས་ནས་ཨ་ནི་གྲོལ་སོང་བ་རེད། ཡོན་ཏན་དེ་ཚོ་གསུམ་ཡོད་པ་ཡིན་དུས་ཨ་ནི་ཡོན་ཏན་དེ་ཚོ་ལ་བར་ཆད་བྱེད་མཁན་སྐྱོན་ཐམས་ཅད་གྲོལ་སོང་སྤངས་སོང་བ་རེད། དེ་འདྲའི་སྤང་མཁན་གྱི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ཨ་ནི་ད་དུས་ཚོད་བྱུང་ན་ང་ཚོ་རྣམ་ཐར་འདི་འདྲ་ཅིག་ཟེར། ཟིལ་གནོན་དེ་འདྲ་ཟེར་ཅིག་དེ་རྣམ་ཐར་བརྒྱད། ཟིལ་གནོན་བརྒྱད། སྐད་ཅིག་ཟད་པར་བཅུ་ཡོད་རེད། རྗེས་ལ་སྦྱང་རྒྱུ་བྱེད། ད་དེ་ན་ནི་གཟུགས་ཅན་གཟུགས་ལ་དག་པའི་རྣམ་ཐར་ད་འདི་བརྒྱད་ཡོད་པ་འདི་དང་པོ་དེ་རེད། གཟུགས་ཅན་གཟུགས་ལ་དག་པའི་རྣམ་པར་ཐར་པ་ལ་སོགས་པ་བརྒྱད་ཡོད་རེད་ཟེར་བ་རེད། འདི་བརྒྱད་ཡོད་ས་དེ། འདི་ཡོད་འདི་ཚོ་ཚང་མ་དེ་རེད། ཏིང་ངེ་འཛིན་ཅིག་རེད། ད་ཡིན་རྒྱུ་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ལ་སོགས་པ་ཏིང་ངེ་འཛིན་བརྒྱད་རེད། ཡག་ཤོས་དེ་སངས་རྒྱས་ལ་ཡོད་རེད། ཨ་ནི་ཁོང་ཚོ་གཞན་དག་དེ་ཚོ་ལ་ཡོད་རེད། དེ་ན་ནི་འཇིག་རྟེན་པའི་སྟེ། རྣམ་ཐར་བརྒྱད་ཀྱི་ཡོན་ཏན་དེ་འཇིག་རྟེན་སོ་སོའི་སྐྱེ་བོ་ལ་ཡང་ཡོད་རེད། ཡོད་ན་ཡང་ཁོང་ཚོ་གི་དེ་འདྲའི་ཡོན་ཏན་དེ་ཚོ་སྒྲིབ་པ་གཉིས་ལས་མ་གྲོལ་ཟེར་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ལས་ཐར་ཐུབ་ཡོད་མ་རེད་ཟེར་བ་རེད། ཨ་ནི་ཉན་རང་གཉིས་ལ་རྣམ་ཐར་བརྒྱད་ཀྱི་ཡོན་ཏན་ཡོད་ན་ཡང་། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གྱིས་ཉོན་མོངས་པའི་སྒྲིབ་པ་སྤངས་ཚར་བ་ཡིན་ན་ཡང་། ཨ་ནི་ཉོན་སྒྲིབ་ཀྱི་བག་ཆགས་དང་ཤེས་བྱའི་སྒྲིབ་པ་དེ་ཚོ་ད་དུང་སྤངས་ཚར་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ཨ་ནི་ག་སོ་རེད། རྣམ་ཐར་གྱི་ཡོན་ཏན་འབྲིང་གཅིག་མ་གཏོགས་ཡོད་མ་རེད། སོ་སྐྱེ་ལ་ཡོད་རེད་དེ། རྣམ་ཐར་ཡོན་ཏན་ཏོག་ཙམ་སྐྱོ་བོ་ཡོད་རེད་ཟེར་བ་རེད། སངས་རྒྱས་ཀྱི་ཤེས་བྱའི་སྒྲིབ་པ་ཀུན་ལས་གྲོལ་ཏེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡོད་པའི་རྣམ་ཐར་གྱི་ཡོན་ཏན་དེ་ཚོ་ཉོན་མོངས་པའི་སྒྲིབ་པ་དང་། ཨ་ནི་དེའི་བག་ཆགས་དང་ཤེས་བྱའི་སྒྲིབ་པ་དང་བཅས་པ་ཐམས་ཅད་སྤངས་ཚར་བ་རེད། ཨ་ནི་དེ་ཡིན་དུས་སྐབས་ལ་སངས་རྒྱས་ཀྱི་རྣམ་ཐར་གྱི་ཡོན་ཏན་དེ་ཡག་ཤོས་རེད་ཟེར་བ་རེད། ད་དེ་ནས་ཟིལ་གྱིས་མནན་པའི་ཡོན་ཏན་བརྒྱད་ལ་ཟེར་བ་རེད། སུ་སུ་ལ་ཡོད་རེད་ཟེར། འཇིག་རྟེན་པས་རང་གི་སྤྱོད་ཡུལ་ཙམ་ཟིལ་གྱིས་གནོན་ཟེར། ད་འཇིག་རྟེན་པ་དེ་སོ་སོའི་སྐྱེ་བོ་ལ་ཟིལ་གནོན་གྱི་ཡོན་ཏན་ཡོད་རེད། ཡིན་ན་ཡང་རང་གི་སྤྱོད་ཡུལ་ཙམ་ཟིལ་གྱིས་གནོན་ཏེ། ཁོ་རང་གིས་གང་མཐོང་བའི་ལུང་པ་དེ་ཚོ་དེ་ནི་ལ་དམིགས་ནས་ཁོ་རང་གི་འདོད་པ་ནང་བཞིན་ཨ་ནི་དབང་བསྒྱུར་བྱེད་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་ཉན་ཐོས་ཀྱི་སྟོང་ཉིད་བར་མ། ད་དེ་སྟོང་ཟེར་ན་སྟོང་དང་པོའི་འཇིག་རྟེན། སྟོང་གཉིས་པའི་འཇིག་རྟེན། སྟོང་གསུམ་པའི་འཇིག་རྟེན་ཟེར་ཡོད་རེད། སྟོང་དང་པོ་ཟེར་དུས་འདི་རེད། ཨ་ནི་ད་འདི་གླིང་བཞི། གླིང་ཕྲན་བཞི། ད་གླིང་རེ་རེ་ལ་གླིང་ཕྲན་གཉིས་གཉིས་ཡོད་པ་དེ་གླིང་ཕྲན་བརྒྱད། རྔ་ཡབ་དང་རྔ་ཡབ་གཅན་གཟན་འདྲ་བོ། དེ་ནི་ཉི་མ་ཟླ་བ་རྒྱུ་སྐར་དང་བཅས་པ་ཡོངས་སུ་ཚང་བ། ཡོངས་སུ་ཚང་བ་ལ་ཡོངས་སུ་ཚང་བའི་འཇིག་རྟེན། དེ་ནི་ཁམས་དེ་འདྲའི་སྟོང་ཕྲག་གཅིག་ལ་སྟོང་དང་པོའི་འཇིག་རྟེན་ཟེར་བ་རེད། ད་དེ་ཟེར་དུས་དེ་ནི་གླིང་བཞི་སྟོང་། གླིང་ཕྲན་སྟོང་། ཉི་ཟླ་སྟོང་སྟོང་། རྒྱུ་སྐར་སྟོང་སྟོང་དེ་འདྲ་དགོས་ཀྱི་རེད་བ། དཔེར་ན་སྟོང་དང་པོའི་འཇིག་རྟེན་ཁམས་ཟེར་ན་དེ་རེད། གླིང་བཞི་བྱས། གླིང་ཕྲན་བརྒྱད་བཅས་ཉི་མ་དང་ཟླ་བ་རྒྱུ་སྐར་དང་བཅས་པ་ཆ་ཚང་ཚང་བའི་འཇིག་རྟེན་ཁམས་དེ་འདྲའི་སྟོང་གཅིག་ལ། དེ་ནས་སྟོང་དང་པོའི་འཇིག་རྟེན། ད་དེ་འདྲའི་སྟོང་དང་པོའི་འཇིག་རྟེན་དེ་འདྲའི་སྟོང་ལ་སྟོང་གཉིས་པའི་འཇིག་རྟེན་གྱི་ཁམས་བར་མའི་འཇིག་རྟེན་གྱི་ཁམས་ཟེར་བ་འདི་ལ་སྟོང་གཉིས་པ་བར་མ་ཟེར་འདི་རེད། སྟོང་དང་པོའི་འཇིག་རྟེན་ཁམས་སྟོང་སྟོང་དེ་འདྲའི། སྟོང་དང་པོའི་འཇིག་རྟེན་ཁམས་སྟོང་ཕྲག་གཅིག་བྱས་དེ་མར་ས་ལ་བཀྲམ་བཞག་པ་ནང་བཞིན་བྱས་མཐའ་ལྕགས་རིས་བསྐོར་བཞག་པ་ཅིག་ལ་སྟོང་གཉིས་པའི་འཇིག་རྟེན་སྟོང་བར་མ་སྟོང་གཉིས་པའི་འཇིག་རྟེན་ཁམས་ཟེར་གྱི་རེད། ད་དེ་ནས་སྟོང་གཉིས་པའི་འཇིག་རྟེན་ཁམས་དེ་འདྲའི་སྟོང་ཕྲག་གཅིག་ཡང་ས་ལ་ནས་བཀྲམ་པ་ནས་བཀྲམ་ནས་མཐའ་ལྕགས་རིས་བསྐོར་བཞག་པ་ཅིག་ལ་སྟོང་གསུམ་གྱི་འཇིག་རྟེན་ཁམས་ཟེར་གྱི་རེད། ད་ལུང་པ་རྒྱ་ཆེན་པོ་རེད། བྱས་ཙང་ཉན་ཐོས་ཀྱི་སྟོང་ཉིད་ཀྱི་བར་མ་སྟེ་ཉན་ཐོས། དེ་ཚོ་ལ་ཨ་ནི་ཟིལ་གནོན་གྱི་ཡོན་ཏན་ཡོད་རེད་ཟེར། ཡིན་ན་ཡང་འཇིག་རྟེན་པ་ལ་ལྷག་རེད། རང་རྒྱལ་ལ་སོགས་པ་ལ་སྐྱོ་བ་ཡོད་རེད། ག་རེ་ཟེར་ན་དེ་ནི་ཉན་ཐོས་དགྲ་བཅོམ་པའི་ཐུགས་ལ་ཡོད་པའི་ཟིལ་གནོན་གྱི་ཡོན་ཏན་དེ་ཚོ་གི་སྟོང་གཉིས་པའི་འཇིག་རྟེན་ཁམས་དེ་ཚོ་ལ་དམིགས་ནས་ཁོ་རང་འདོད་པ་ནང་བཞིན་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། རང་རྒྱལ་གྱི་སྟོང་གསུམ། རང་རྒྱལ་གྱི་སྟོང་གསུམ་ད་སྟོང་གསུམ་ཟེར་རེད། སྟོང་གཉིས་པའི་འཇིག་རྟེན་ཁམས་དེ་འདྲའི་སྟོང་གཅིག་བྱས། དེ་ཚོ་མར་ས་ལ་ནས་བཀྲམ་པ་ནང་བཞིན་བཀྲམ་བཞག་པ་ཡིན་པ་བྱས། མཐའ་ལྕགས་རིས་བསྐོར་བཞག་པ་ཡིན་ན་སྟོང་གཉིས་པའི་འཇིག་རྟེན་ཁམས་ཟེར་བ་རེད། ཨ་ནི་རང་རྒྱལ་གྱི་དགྲ་བཅོམ་པའི་ཐུགས་ལ་ཟིལ་གནོན་གྱི་ཡོན་ཏན་ཡོད་རེད། ཡོད་པ་ལྟར་དུ་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་ལ་དམིགས་ནས་ཨ་ནི་ཁོ་རང་འདོད་པ་ནང་བཞིན་དབང་བསྒྱུར་བྱེད་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་འཇིག་རྟེན་ཁམས་ཀྱི་ཟིལ་གྱིས་གནོན་ཟེར་ད། དེ་ནས་སངས་རྒྱས་ཀྱི་འཇིག་རྟེན་ཁམས་ཀྱི་ཟིལ་གྱིས་གནོན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ཟིལ་གནོན་གྱི་ཡོན་ཏན་ཡག་ཤོས་དེ་ཡོད་རེད། དེ་ནས་ཡིན་དུས། སྟོང་གསུམ་གྱི་འཇིག་རྟེན་ལ་སོགས་པའི་འཇིག་རྟེན་གྱི་ཁམས་ཡོངས་རྫོགས་ལ་དམིགས་ནས་ཇི་ལྟར་འདོད་པ་བཞིན་དུ་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་བཤད་པ་རེད། ད་དེ་ནས་ཟད་པར་བཅུ་རེད། ཟད་པར་བཅུ་ཡོན་ཏན་དེ་ལ་ཡང་དེ་ནས་ཡོད་ས་མང་པོ་ཡོད་རེད། འཇིག་རྟེན་པའི་རྒྱ་ཆུང་ངུ་ཤེས་ཏེ། དེ་ནས་སོ་སོའི་སྐྱེ་བོ་དེ་ཚོའི་སེམས་ལ་ཟད་པར་གྱི་ཡོན་ཏན་ཡོད་རེད་དེ། ཡིན་ན་ཡང་ཤེས་བྱ་རྒྱ་ཆུང་ཆུང་མ་གཏོགས་ཤེས་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་ཉན་ཐོས་རང་རྒྱལ་རྒྱ་ཆེ་སྟེ། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ཐུགས་ལ་ཟད་པར་གྱི་ཡོན་ཏན་ཡོད་རེད་དེ། ཉན་ཐོས་ཡོད་རེད་དེ། སོ་སོའི་སྐྱེ་བོའི་ཤེས་ལས་ཤེས་བྱ་རྒྱ་ཆེ་ཤེས་ཀྱི་རེད་ཟེར་བ་རེད། སངས་རྒྱས་ཤེས་བྱ་ཐམས་ཅད་ལ་ཡེ་ཤེས་ཁྱབ་པར་གཟིགས་ཤིང་སྟེ། སངས་རྒྱས་བཅོམ་ལྡན་འདས་ལ་ཡོད་པའི་ཟད་པར་བཅུ་གི་ཡོན་ཏན་དེ་ཚོས་ཤེས་བྱ་ཐམས་ཅད་ལ་གཟིགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། གཟིགས་ཐུབ་ཀྱི་ཡོད་རེད། ད་དེ་ནང་ནས་འཇིག་རྟེན་པ་མ་གྲོལ་ཟེར་ན། འཇིག་རྟེན་པ་དེ་སོ་སོའི་སྐྱེ་བོ་རྣམས་ལ་ཡོད་པའི་ཟད་པར་བཅུའི་ཡོན་ཏན་དེ་ཚོ་ནི་སྒྲིབ་པ་གཉིས་ཀ་ལས་མ་གྲོལ། སྒྲིབ་པ་གཉིས་ཀ་ལས་མ་ཐར། སྒྲིབ་པ་གཉིས་ཀ་སྤངས་མ་ཚར་བ། དེ་ནས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་ལ་ཡོད་པའི་ཟད་པར་བཅུའི་ཡོན་ཏན་དེ་ཚོ། ཉོན་མོངས་པའི་སྒྲིབ་པ་སྤངས་ཚར་བ་ཡིན་ན་ཡང་ཉོན་མོངས་པའི་བག་ཆགས་སྤངས་མ་ཚར། དེའི་སྟེང་དུ་ཤེས་བྱའི་སྒྲིབ་པ་ཡང་ཤེས་པ་ཅིག་མ་གྲོལ་ཚེ་ཤེས་བྱའི་སྒྲིབ་པ་ཡང་སྤངས་ཚར་ཡོད་མ་རེད་ཟེར་བ་རེད། འདི་གྲོལ་བ་ཡིན་ནོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ཡོད་པའི་ཟད་པར་གྱི་ཡོན་ཏན་དེ་ཚོ། ཨ་ནི་ཡོན་ཏན་དེ་ཚོ་གྲོལ་བ་ཡིན་ནོ་ཟེར་ན་དེ་ནི་ཉོན་སྒྲིབ་དང་ཤེས་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་ལས་ཐར་སོང་བ་རེད་ཟེར་བ་རེད། བྱས་ཙང་འདི་གསུམ་གྱིས་ཟེར། ཨ་ནི་འདི་གསུམ་གྱིས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ལ་ཡོད་པའི་ཡོན་ཏན་ག་གི་རེད། དེ་ནས་རྣམ་ཐར་གྱི་ཡོན་ཏན་བརྒྱད། ཟིལ་གནོན་གྱི་ཡོན་ཏན་བརྒྱད། ཨ་ནི་ཟད་པར་གྱི་ཡོན་ཏན་བཅུ་པོ་འདི་རྣམས་ཀྱིས་འདི་གསུམ་གྱིས་ཟེར་བ་རེད། བྱས་ཙང་འདི་གསུམ་གྱིས་ཟེར་ཡོན་ཏན་འདི་གསུམ་གྱིས་ཟེར་བ་རེད། ཡོན་ཏན་འདི་སངས་རྒྱས་ལ་ཡོད་པའི་ཡོན་ཏན་འདི་གསུམ། སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་རྣམ་ཐར་གྱི་ཡོན་ཏན་བརྒྱད། ཟིལ་གནོན་གྱི་ཡོན་ཏན་བརྒྱད། དེ་ནས་ཟད་པར་གྱི་ཡོན་ཏན་བཅུ། དེ་ལྟ་བུའི་ཡོན་ཏན་འདི་གསུམ་གྱིས། ཡོན་ཏན་གྱི་མི་མཐུན་ཕྱོགས། ཡོན་ཏན་གྱི་མི་མཐུན་ཕྱོགས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ལས་རྣམ་པར་གྲོལ། ཐམས་ཅད་སྤངས་ཚར་བ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱི་ཐུགས་དེ་སྒྲིབ་པ་ལས་གྲོལ་བ་དེ་ཡིན་ནོ། ཅེས་རྩ་བའི་ནང་ན་ཐུགས་གྲོལ་ཁྱོད་ལ་ཕྱག་འཚལ་ལོ་ཟེར་ཐུགས་དགོས་རྒྱུ་མཚན་རེད་ཟེར་བ་རེད། རྩ་བའི་ནང་ལ་ཐུགས་གྲོལ་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཐུགས་དེ། ད་ནི་ཟད་པར་གྱི་ཡོན་ཏན་ཐོབ་པ་ལ་བར་ཆད་བྱེད་མཁན་སྐྱོན། རྣམ་ཐར་གྱི་ཡོན་ཏན་ཐོབ་པ་ལ་བར་ཆད་བྱེད་མཁན་སྐྱོན། ཟིལ་གནོན་གྱི་ཡོན་ཏན་ཐོབ་བར་ཆད་བྱེད་མཁན་སྐྱོན་སྒྲིབ་གཉིས་རེད། ཐམས་ཅད་སྤངས་ཚར་བ་ཡིན་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྒྲིབ་པ་ཐམས་ཅད་ལས་ཐུགས་གྲོལ་བ་ཡིན་ཟེར་བ་རེད། ད་དེའི་རྗེས་ལ་འདིའི་བར་དུ་འདི་བཤད་པ་རེད་བ། ད་ཟད་པར་འདི་རེད་ག་རྣམ་ཐར་གྱི་ཡོན་ཏན། ཟིལ་གནོན་གྱི་ཡོན་ཏན། ཨ་ནི་དེ་ནས་ག་སོ་རེད། ཟད་པར་གྱི་ཡོན་ཏན་ཟེར། ད་རྗེས་མ་དུས་ཚོད་བྱུང་ན་ལྟ་ཡ་བྱེད་ན་འདི་ལ། དེ་ནས་ད་དེའི་རྗེས་ལ་རྒྱལ་བའི་ཉོན་མོངས་མེད་པ་ཟེར་རེད། ད་ཉོན་མོངས་མེད་པའི་ཏིང་ངེ་འཛིན་ཞིག་ཟེར་བ་རེད། ཉོན་མོངས་པའི་ཏིང་ངེ་འཛིན། གཉིས་པ་དེ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་དེ་རེད། སངས་རྒྱས་བཅོམ་ལྡན་ལ་ཡོད་ཡོན་ཏན་ཅིག་རེད། ད་འདི་ཟེར་གྱི་འདུག་བ། ག་རེ་ཟེར་ན། ཉན་ཐོས་དེ་ཚོ་ལ་འདི་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ན། རང་ལ་དམིགས་ནས་ཉོན་མོངས་སྐྱེ་མེད་པ། རང་ལ་དམིགས་ནས་ཉོན་མོངས་སྐྱེ་མེད་པར་བཟོ་བའི་ཏིང་ངེ་འཛིན་དེ་རེད། དེ་འདི་རེད་བ། དཔེར་ན་ང་རང་ཚོ་ལ་དམིགས་ནས་སེམས་ཅན་གཞན་གྱི་ཆགས་སྡང་སྐྱེ་སྲིད་ཀྱི་རེད། ང་རང་ཚོ་ལ་དམིགས་ནས་དཔེར་ན་ཨ་མས་བུ་ལ་དམིགས་དུས། དེ་ནི་འདོད་ཆགས་ཀྱི་ཉོན་མོངས་སྐྱེ་ཡོང་གི་རེད། ཨ་ནི་ང་རང་ཚོ་དགྲ་ལྟ་བུ་ཅིག་ལ་དམིགས་ན་དེ་ནི་ཁོང་ཁྲོའི་དེ་ནི་ཉོན་མོངས་སྐྱེ་ཡོང་གི་རེད། བྱས་ཙང་འདི་རེད་བ། དེ་ནི་ང་རང་ཚོ་ལ་དམིགས་ནས་ང་རང་ཚོ་ཡིན་ན་ཉོན་མོངས་པའི་ཏིང་ངེ་འཛིན་མེད་པ་ཡིན་དུས། དེ་ནི་ང་ཚོ་ལ་དམིགས་ནས་མི་གཞན་དག་སེམས་ལ་ཉོན་མོངས་སྐྱེ་ཡོང་གི་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ཉོན་མོངས་མེད་པའི་ཏིང་ངེ་འཛིན་ཐུགས་ལ་ཡོད་པ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལ་དམིགས་ནས་སུ་གང་གིས་ཉོན་མོངས་སྐྱེ་གི་མ་རེད་ཟེར་བ། ཉོན་མོངས་མི་སྐྱེ་བའི་སྟེང་དུ་གཞན་དག་གི་ཉོན་མོངས་ཡོད་པ་དེ་ཚོ་ཡང་མེད་པར་བཟོ་ཤེས་ཀྱི་རེད་ཟེར་བ་རེད། ད་ཉན་ཐོས་དེ་ཚོ་འདི་འདྲ་བྱེད་དགོས་རེད། ཉན་ཐོས་དེ་ཚོ་ལ་ཉོན་མོངས་པའི་ཏིང་ངེ་འཛིན་ཡོད་རེད་དེ། ཡིན་ན་ཡང་དེ་ནས་ཁོ་ཚོ་ཉོན་མོངས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་དུས། སེམས་ཅན་གཞན་གྱི་སེམས་ལ་ཉོན་མོངས་མ་སྐྱེས་པའི་ཆ་རྐྱེན་ཙམ་བསྐྲུན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། ད་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དེ་ཚོ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་མ་བཞག་ན་ང་ཚོ་དང་གཅིག་པ་གཅིག་རྐྱང་རེད། ཉོན་མོངས་སྐྱེ་གི་རེད་དམིགས་ནས། ཨ་ནི་ཁོང་ཚོ་ད་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་ན། ཉོན་མོངས་མ་སྐྱེས་པ་ཙམ་བྱེད་ཐུབ་ཀྱི་རེད་མ་གཏོགས་སེམས་ཅན་གཞན་དག་གི་ཉོན་མོངས་དེ་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། དེའི་སྐོར་ཤེས་དགོས་རེད། ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་དེ། ཨ་ནི་རྒྱལ་བའི་ཉོན་མོངས་མེད་པ་ནི་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཉོན་མོངས་མེད་པའི་ཏིང་ངེ་འཛིན་དེ་ནི་ཡང་མདོ་སྡེ་རྒྱན་ལ་འདི་གསུངས་འདུག་ཟེར་བ་རེད། སེམས་ཅན་རྣམས་ནི་མ་ལུས་པའི། ཉོན་མོངས་མ་ལུས་ཐམས་ཅད་དུ། ཉོན་མོངས་ཐམས་ཅད་ཉོན་མོངས་ཐམས་ཅད། ཉོན་མོངས་འཇོམས་མཛད་ཉོན་མོངས་ལ། ཐུགས་བརྩེར་སྤྱོད་ལ་ཕྱག་འཚལ་ལོ། ད་དེ་རེད། སེམས་ཅན་རྣམས་ནི་མ་ལུས་པའི་ཉོན་མོངས། སེམས་ཅན་རྣམས་ནི་མ་ལུས་པའི་ཉོན་མོངས། སེམས་ཅན་རྣམས་ནི་མ་ལུས་པའི་ཟེར་དུས་སེམས་ཅན་ཐམས་ཅད་ཟེར་བ་རེད། ཨ་ནི་ཉོན་མོངས་མ་ལུས་ཐམས་ཅད་ཟེར་ན་ཉོན་མོངས་ཚང་མ་ཟེར་བ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཨ་ནི་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཐུགས་ལ་ཡོད་པ་ཡིན་དུས་ཟེར་བ་རེད། སེམས་ཅན་རྣམས་ནི་མ་ལུས་པ་སྟེ་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་མ་ལུས་ཐམས་ཅད་དེ་ཉོན་མོངས་ཚང་མ། ཉོན་མོངས་མངོན་གྱུར་བ་ཚང་མ་འདུལ་ཟེར་ན་མེད་པར་བཟོ་ཤེས། དེ་ནི་རྒྱུན་བཅད་ཤེས་ཀྱི་རེད་ཟེར་བ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ཨ་ནི་ཉོན་མོངས་ཡོད་པ་ཡིན་དུས། ཉོན་མོངས་མེད་པའི་ཏིང་ངེ་འཛིན་ཡོད་པ་ཡིན་དུས། སུས་མཇལ་བ་ཡིན་ན་ཡང་མཇལ་མཁན་གྱི་སེམས་ཅན་དེ་གི་ཉོན་མོངས་མངོན་གྱུར་བ་དེ་དག་མེད་པར་བཟོ་ཤེས་ཀྱི་རེད་ཟེར་བ་རེད། དེ་འདི་རེད། ད་བྱས་ཙང་འདི་ཁྱད་པར་ག་རེ་ཡོད་ཟེར་ན། དེ་ཉོན་མོངས་མེད་པའི་ཏིང་ངེ་འཛིན་སེམས་ལ་ཡོད་ན། ཨ་ནི་ང་རང་དཔེར་ན་ཉོན་མོངས་མེད་པའི་ཏིང་ངེ་འཛིན་སེམས་ལ་ཡོད་པ་ཡིན་ན། ཨ་ནི་ཏིང་ངེ་འཛིན་ཡོད་མཁན་གང་ཟག་དེ་སུས་མཇལ་བ་ཡིན་ན་ཡང་ཉོན་མོངས་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ལ་ཟེར་གྱི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་འདི་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བཞག་པ་ཡིན་དུས། སེམས་ཅན་རྣམས་ནི་མ་ལུས་པ་སྟེ། སངས་རྒྱས་མཇལ་མཁན་གྱི་སེམས་ཅན་ཚང་མས། ཉོན་མོངས་མ་ལུས་ཐམས་ཅད་འདུལ་ཟེར་ན་ཉོན་མོངས་མངོན་གྱུར་པ་ཐམས་ཅད་རྒྱུན་བཅད་བཞག་གི་རེད་ཟེར་བ་རེད། ཉོན་མོངས་འཇོམས་མཛད་དེ། ཨ་ནི་དེའི་སྟེང་དུ་དེ་ནི་ཉོན་མོངས་པའི་ས་བོན་དེ་ཚོ་མེད་པར་བཟོ་ཡས་ཀྱི་དེ་ནི་ཐབས་ལམ་དེ་འདྲའི་བསྟན་ནས་ཡང་ཉོན་མོངས་མེད་པར་བཟོས་བཞག་གི་རེད་ཟེར་བ་རེད། དེའི་སྟེང་དུ་ཉོན་མོངས་ལ་ཐུགས་རྗེར་སྤྱད་དེ། ཉོན་མོངས་ཡོད་མཁན་གྱི་གང་ཟག་དེ་ཚོ་ལ་སྙིང་རྗེ་ཆེན་པོ་ཞེ་པོ་ཡོད་རེད་ཟེར་བ་རེད། དེ་འདྲའི་ཡོད་མཁན་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་འདིར་ཉོན་མོངས། ད་འདི་སེམས་ཅན་རྣམས་ནི་མ་ལུས་པ་ཟེར་ན་སངས་རྒྱས་མཇལ་མཁན་གྱི་སེམས་ཅན་དེ་ཚོ་རེད། ཉོན་མོངས་ཐམས་ཅད་འདུལ་ཟེར་ན་ཨ་ནི་ཁོང་རང་ཚོ་ལ་ཡོད་པའི་ཉོན་མོངས་དེ་ཚོ་ཟེར་བ་རེད། བྱས་ཙང་འདིར་སངས་རྒྱས་བཅོམ་ལྡན་འདས་དུས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན། དེ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ན། རང་ལ་དམིགས་ནས་ སེམས་ཅན་གཞན་ལ་ཉོན་མོངས་སྐྱེ་གི་ཡོད་ན། དེ་འདྲའི་ཉོན་མོངས་ཐམས་ཅད་མེད་པར་བཟོ་ཡག་གི་ཏིང་ངེ་འཛིན་དེ་ལ་གཟིགས་དགོས་རེད། དཔེར་ན་ང་རང་ཚོ་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཡོད་ན། ང་ཚོ་ལ་དམིགས་ནས་ཨ་ནི་སེམས་ཅན་གཞན་ལ་ཉོན་མོངས་སྐྱེ་མ་ཐུབ་པ་ཅིག་ཡོང་གི་རེད་ལ། ཨ་ནི་སངས་རྒྱས་ཀྱི་ཉོན་མོངས་མེད་པའི་ཏིང་ངེ་འཛིན་ང་རང་ཚོ་ཡོད་ན་ནི། ཨ་ནི་ང་ཚོའི་ཉོན་མོངས་པའི་ཏིང་ངེ་ཡོད་པའི་རྐྱེན་གྱིས་སེམས་ཅན་གཞན་གྱི་ཉོན་མོངས་ཚང་མ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་བྱས་ཙང་དེ་ཡིན་དུས་ཨ་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་དུས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་རྟག་ཏུ་མཉམ་པར་བཞག་བཞག་པ་ཡིན་དུས་སྐབས་ལ་ཟེར་བ་རེད། སེམས་ཅན་རྣམས་ནི་མ་ལུས་པ་སྟེ། སངས་རྒྱས་མཇལ་མཁན་གྱི་སེམས་ཅན་ཚང་མས་ཉོན་མོངས་མ་ལུས་ཐམས་ཅད་དེ། སེམས་ལ་ཡོད་པའི་ཉོན་མོངས་པ་ཚང་མ། ཉོན་མོངས་མངོན་གྱུར་བ་ཚང་མ་འདུལ་ཟེར་ན་དེ་ནི་མེད་པར་བཟོ་བཞག་གི་རེད་ཟེར་བ་རེད། དེ་ནི་ཉོན་མོངས་འཇོམས་མཛད་དེ། ཨ་ནི་མཇལ་མཁན་གྱི་སེམས་ཅན་རྣམས་ཀྱི་སེམས་ལ་ཉོན་མོངས་པའི་ས་བོན་ཡོད་པ་ཡིན་ན། དེའང་སངས་རྒྱས་ཀྱི་ཉོན་མོངས་མེད་པའི་ཏིང་ངེ་འཛིན་དེ་གིས་མེད་པར་བཟོས་བཞག་གི་རེད་ཟེར་བ་རེད། ཉོན་མོངས་འཇོམས་མཛད་ཟེར། དེ་ལ་འདི་ཉོན་མོངས་འཇོམས་མཛད་དེ་ཉོན་མོངས་པའི་ས་བོན་རེད། ཉོན་མོངས་འཇོམས་མཛད་དེ། ཨ་ནི་སངས་རྒྱས་མཇལ་མཁན་གྱི་སེམས་ཅན་དེ་ཚོའི་སེམས་ལ་ཉོན་མོངས་པའི་ས་བོན་ཡོད་པ་ན། དེའང་སངས་རྒྱས་ཀྱིས་མེད་པར་བཟོས་བཞག་གི་རེད་ཟེར་བ་རེད། དེ་རེད། དེ་ནི་ཉོན་མོངས་ལ་ཐུགས་རྗེར་བཅས་ཏེ། དེའི་སྟེང་དུ་ཉོན་མོངས་ཡོད་མཁན་སེམས་ཅན་ལ་སངས་རྒྱས་དེ་སྙིང་རྗེ་ཆེན་པོ་ཞེ་པོ་ཡོད་རེད། དེ་འདྲའི་གི་ཉོན་མོངས་མེད་པའི་ཏིང་ངེ་འཛིན་མཐར་ཐུག་པ་ཡོད་མཁན་སངས་རྒྱས་བཅོམ་ལྡན་འདས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། དེ་ནས་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་འདུལ་བ་དང་། འདི་སངས་རྒྱས་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་འདུལ་བ། དེ་ཚིགས་བཅད་ནང་བཤད་དེ་ནི། འདིར་སེམས་ཅན་རྣམས་ནི་མ་ལུས་པའི་ཉོན་མོངས་ཐམས་ཅད་མ་ལུས་འདུལ་ཟེར་བའི་དོན་དག་རེད། ཨ་ནི་དེ་ནི་ཉོན་མོངས་འཇོམས་མཛད་ཟེར་ཏེ་ཉོན་མོངས་པའི་གཉེན་པོ་མཛད་པ་དང་ཟེར་བའི་དོན་དག་རེད། དེ་ནི་སྐྱེ་བོ་ཉོན་མོངས་ཅན་ལ་བརྩེ་བར་མཛད་པ་སྟེ་ཟེར་ན། དེ་ནི་ཉོན་མོངས་ལ་ཐུགས་རྗེར་བཅས་ཟེར་ཏེ་དོན་དག་རེད། བྱས་ཙང་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་ཐམས་ཅད་འདུལ་བ་སྟེ། སངས་རྒྱས་བཅོམ་ལྡན་འདས་དུས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བཞག་པ་ཡིན་དུས་ག་ལ། མཇལ་མཁན་གྱི་སེམས་ཅན་གྱི་སེམས་ལ་ཡོད་པའི་ཉོན་མོངས་མངོན་གྱུར་བ་ཚང་མ་མེད་པར་བཟོ་ཤེས་ཀྱི་རེད་ཟེར་བ་རེད། དེ་ནས་ཉོན་མོངས་པ་གཉེན་པོ་མཛད་པ་སྟེ། དེ་ནས་སངས་རྒྱས་བཅོམ་ལྡན་འདས་དུས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་རྟག་ཏུ་མཉམ་པར་བཞག་བཞག་པ་ཡིན་དུས། སངས་རྒྱས་མཇལ་མཁན་གྱི་སེམས་ཅན་དེ་ཚོའི་སེམས་ལ་ཡོད་པའི་ཉོན་མོངས་པའི་ས་བོན་དེ་ཚོ་ཡང་མེད་པར་བཟོ་ཤེས་ཀྱི་རེད་ཟེར་བ་རེད། སྐྱེ་བོ་ཉོན་མོངས་ཅན་ལ་ལྷག་པར་བརྩེ་བར་མཛད་པ་སྟེ། དེའི་སྟེང་དུ་སངས་རྒྱས་དེ་དུས་རྟག་ཏུ་ཉོན་མོངས་ཡོད་མཁན་གྱི་སེམས་ཅན་ལ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། དེ་འདྲའི་ཉོན་མོངས་མེད་པའི་ཏིང་ངེ་འཛིན་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ཡོད་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཡིན་དུས་དེ་ལ་ཕྱག་འཚལ་ཞུ་གི་ཡིན་ཟེར་བ་རེད། ཨ་ནི་ཉན་ཐོས་ལ་ཡོད་མ་རེད་པས་ཟེར་ན། ཉན་ཐོས་ལ་ཡོད་རེད། ཡིན་ནའི་དེ་འདྲ་རང་གིས་བྱེད་ཐུབ་ཀྱི་མ་རེད་ཟེར། ཉན་ཐོས་ལ་སོགས་པ་གཞན་གྱིས་ཟེར། ད་ཉན་ལ་སོགས་པའི་ནང་དུ་དེ་འདྲ་ཡོང་གི་རེད་བ། རང་སངས་རྒྱས་ལྟ་བུ་ཡོང་གི་རེད། ཨ་ནི་བྱང་སེམས་དེ་ཚོ་ཡང་ཡོང་གི་རེད། བྱས་ཙང་ཉན་ཐོས་ལ་སོགས་པ་གཞན་གྱིས་ཏེ། ཉན་ཐོས་ལ་ཡང་ཉོན་མོངས་པའི་ཏིང་ངེ་འཛིན་ཡོད་རེད་ལ། རང་རྒྱལ་ལ་ཡང་ཉོན་མོངས་པའི་ཏིང་ངེ་འཛིན་ཡོད་རེད། ཡོད་པ་ཡིན་ན་ཡང་སངས་རྒྱས་ནང་བཞིན་གྱི་ལས་ཀ་བྱེད་ཐུབ་ཀྱི་མ་རེད། ཁོ་ཚོས་ག་རེ་བྱེད་ཀྱི་རེད་ཟེར་ན། རང་ལ་དམིགས་ནས་ཉོན་མོངས་སྐྱེས་པ་ཙམ་སྤོང་གི་སྟེ། ཉན་ཐོས་དགྲ་བཅོམ་པ་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་དུས་སྐབས་ལ། ཉན་ཐོས་དགྲ་བཅོམ་ཁོ་རང་ལ་ཡང་ནི་བལྟས་ནས་སེམས་ཅན་ཁ་ཤས་ལ་ཉོན་མོངས་མ་སྐྱེས་པ་བཟོ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་རང་རྒྱལ་དགྲ་བཅོམ་པ་ལྟ་བུ་ཅིག་ཉོན་མོངས་མེད་པའི་ཏིང་ངེ་འཛིན་མཉམ་པར་བཞག་པའི་སྐབས་ཡིན་ན། རང་རྒྱལ་དགྲ་བཅོམ་པ་ལ་ཡང་ནི་བལྟས་ནས་སེམས་ཅན་ཁ་ཤས་ཀྱི་སེམས་ལ་ཉོན་མོངས་མ་སྐྱེས་པ། མཇལ་མཁན་གྱི་སེམས་ཅན་དེ་ཚོའི་སེམས་ལ་ཉོན་མོངས་མ་སྐྱེས་པ་ཙམ་བཟོ་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་ཉན་ཐོས་ལ་སོགས་གཞན་གྱིས་ཏེ། ཉན་ཐོས་དགྲ་བཅོམ་པ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་སྐབས་ཡིན་ན། རང་ལ་དམིགས་ནས་ཉོན་མོངས་སྐྱེས་པ་ཙམ་སྤོང་གི་སྟེ། ཨ་ནི་ཉན་ཐོས་དགྲ་བཅོམ་ཁོ་རང་མཇལ་མཁན་གྱི་སེམས་ཅན་ཁོའི་སེམས་ལ་ཉོན་མོངས་མི་སྐྱེ་བ་ཙམ་ཁོས་བཟོ་ཐུབ་ཀྱི་རེད་ཟེར་བ་རེད་མ་གཏོགས། གཞན་གྱིས་སེལ་བར་མི་བྱེད་ཟེར། གཞན་མཇལ་མཁན་ཁོའི་སེམས་ལ་ཡོད་པའི་ཉོན་མོངས་དེ་མངོན་གྱུར་བ་དང་ས་བོན་དུ་བཅས་པ་རྩ་བ་རང་ནས་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདི་རེད་བ། ད་དེ་ཉན་ཐོས་གཞན་གྱིས་ནི། ད་ཉན་ཐོས་ལ་སོགས་པ་གཞན། ཉན་ཐོས་དང་རང་རྒྱལ་ལྟ་བུ་རེད། ཉན་ཐོས་ལ་སོགས་པ་གཞན་གྱིས་ཏེ། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་སྐབས་ཡིན་ན་ནི། རང་ལ་དམིགས་ནས་ཉོན་མོངས་སྐྱེས་པ་ཙམ་སྤོང་གི་སྟེ། ཉན་ཐོས་དགྲ་བཅོམ་དང་ད་ལྟ་འདྲའི་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་མཁན་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་མཇལ་ཁ་ལ་ཡོང་མཁན་མཐོང་མཁན་གྱི་གང་ཟག་དེ་ཚོའི་སེམས་ལ་ཉོན་མོངས་མ་སྐྱེས་པ་ཙམ་བཟོ་ཐུབ་ཀྱི་རེད་མ་གཏོགས་པས། སངས་རྒྱས་ནང་བཞིན་གཞན་གྱིས་བསལ་བར་མི་བྱ། གཞན་གྱི་ཉོན་མོངས་མེད་པར་བཟོ་ཐུབ་མ་རེད། བྱས་ཙང་ཁྱད་པར་ཡོད་ཟེར་བ་རེད། ད་སྨོན་ནས་མཁྱེན་པ་ཟེར་ན་སྨོན་ནས་མཁྱེན་པ་ཟེར་ན། ཨ་ནི། འདི་ཤེས་དགོས་ས་འདུག་སངས་རྒྱས་བཅོམ་ལྡན་འདས་འདི་ཤེས་དགོས་ས་རེད། ཐུགས་ལ་བསམ་པ་དང་འབད་མེད་དུ་མཁྱེན་འགྲོ་གི་ཡོད་རེད། འདི་ལ་ཟེར་དགོས་རེད། སྨོན་ནས། སྨོན་ཟེར་དུས་ད་ངས་འདི་ཤེས་དགོས་ས་རེད་སྙམ་དུ། འདི་ཤེས་དགོས་ས་རེད་སྙམ་དུ་བསམ་པ་དང་འབད་རྩོལ་མེད་པར་མཁྱེན་འགྲོ་གི་ཡོད་རེད། ཨ་ནི་རང་རྒྱལ་གྱིས་དེ་འདྲ་བྱེད་ཉན་ཐོས་དེ་འདྲ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། རང་རྒྱལ་གྱིས་དེ་ནས་འབད་རྩོལ་དང་བཅས་པའི་དཀའ་ལས་བརྒྱབ་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་གཞི་ནས་ཤེས་ཀྱི་ཡོད་རེད། ད་ཅིག་ཉན་ཐོས་དགྲ་བཅོམ་པ་གཅིག་གིས་ཤེས་དགོས་ཀྱི་ཡོད་པ་ཡིན་ན་ཡང་མངོན་ཤེས་མངོན་དུ་བྱེད་མངོན་ཤེས་ཡར་ལེན་དགོས་ཀྱི་རེད། ད་དཔེར་ན་ཤཱ་རིའི་བུ་ལྟ་བུ་གཅིག་གིས་ཨ་ནི་མི་གཅིག་གི་སེམས་ལ་དེ་ནས་ཉོན་མོངས་ཡོད་མེད་བརྟག་དཔྱད་བྱེད་དགོས་ན་ཤཱ་རིའི་བུ་དང་པོ་གཞན་སེམས་ཤེས་པའི་མངོན་ཤེས་དང་པོ་མངོན་དུ་བྱས། དེ་ནས་གཞི་ནས་དེ་ནས་ཤེས་ཀྱི་ཡོད་རེད། སངས་རྒྱས་དེ་འདྲས་མ་རེད། ཤེས་དགོས་ས་རེད་དགོངས་ན་འབད་མེད་དུ་ཤེས་འགྲོ་གི་རེད་ཟེར། དེ་ལ་སྨོན་ནས་མཁྱེན་པ་ཟེར་བ་རེད། དེ་ལ་ལྷུན་གྱིས་གྲུབ་ཅིང་ཆགས་མི་མངའ། འདི་ལ་ལྷུན་གྱིས་གྲུབ་ཅིང་ཆགས་མི་མངའ། ལྷུན་གྱིས་གྲུབ་ཅིང་ཆགས་མེད་པ། ཐོགས་པ་མེད་དགའ་རྟག་པར་ཡང་། མཉམ་པར་ཤེས་བྱ་དྲི་ཀུན་ལན་ལྡོན་གྱུར་ལ་ཕྱག་འཚལ་ལོ་ཟེར། ད་དེ་ནི་སྨོན་ནས་མཁྱེན་པའི་ཏིང་ངེ་འཛིན་གྱི་དེ་ཡོན་ཏན་དུ་ཤེས་དགོས་རེད། ད་དེ་ནི་ལྷུན་གྱིས་གྲུབ་ཅིང་ཟེར་དུས་གང་ལ་ཨ་ནི། སེམས་ཅན་གཞན་གྱི་སེམས་ཀྱི་གནས་ཚུལ་ལ་སོགས་པ་སངས་རྒྱས་ཁོ་རང་གིས་མཁྱེན་འདོད་བྱུང་ན། ལྷུན་གྱིས་གྲུབ་པ་ཟེར་ན། འབད་རྩོལ་དཀའ་ལས་བརྒྱབ་མ་དགོས་ལམ་སང་ཤེས་འགྲོ་གི་རེད་ཟེར། ལྷུན་གྱིས་གྲུབ་ཅིང་ཟེར་འདི་རེད། ལྷུན་གྱིས་གྲུབ་ཅིང་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཁྱིམ་བདག་དཔལ་སྐྱེས་འདྲ་བོ་ཅིག་གི་སེམས་དེ་ཚོ་ག་འདྲ་ཡོད་ན་ཟེར་ན། དེ་འདྲའི་ཐུགས་བསམ་བཞེས་དུས། ལྷུན་གྲུབ་ཟེར་ན་དཀའ་ལས་མེད་པར་ལམ་སང་མཁྱེན་འགྲོ་གི་རེད་ཟེར་བ་རེད། བྱས་ན་ལྷུན་གྱིས་གྲུབ་ཅིང་ག་རེ་ཡིན་ནའི་རེད། ད་སྨོན་ནས་མཁྱེན་པ་ཟེར་དུས། སྨོན་ཟེར་དེ་ད་རེ་བ་རེ་བ། དེ་ནས་འདི་འདྲ་ཅིག་འདི་ག་འདྲ་ཡིན་ན་ཤེས་དགོས་ས་རེད་སྙམ་དུ་ཐུགས་དགོངས་པ་དང་མཉམ་དུ་འབད་མེད་དུ་མཁྱེན་འགྲོ་བའི་ཏིང་ངེ་འཛིན་དེ་ལ་སྨོན་ནས་མཁྱེན་པ་ཟེར་གི་རེད། བྱས་ཙང་ལྷུན་གྱིས་གྲུབ་ཅིང་ཟེར། ད་ཨ་ནི་ཁྱིམ་བདག་དཔལ་སྐྱེས་ལྟ་བུའི་སེམས་ཀྱི་བསམ་པ་ལ་སོགས་པ་དེ་ཚོ་འགའ་ཞིག་སངས་རྒྱས་ཀྱིས་མཁྱེན་དགོས་ས་རེད་སྙམ་དུ་བསམ་ན། ལྷུན་གྱིས་གྲུབ་ཅིང་ཟེར་ན་འབད་རྩོལ་མེད་པ་དཀའ་ལས་མེད་པ་ལམ་སང་ཁོ་རང་ཤེས་འགྲོ་གི་རེད་ཟེར་བ་དེ་ནི་ལྷུན་གྱིས་གྲུབ་ཅིང་། ཆགས་མི་མངའ། ཆགས་མི་མངའ་ཟེར་ན་དེ་རེད། ཆགས་མི་མངའ་སྟེ་སངས་རྒྱས་བཅོམ་ལྡན་འདས་འདི་ཉོན་མོངས་ཆ་ཚང་སྤངས་ཚར་བ་ཡིན་དུས་ཨ་ནི་འདི་ཤེས་དགོས་ས་རེད་སྙམ་དུ་བསམ་ན་མ་ཤེས་པ་གཅིག་ཀྱང་ཡོང་གི་མ་རེད་ཟེར་བ་རེད། ཆགས་མི་མངའ་ཟེར་ཏེ། ད་དེ་ནས་ཐོགས་པ་མི་མངའ་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་བྱའི་སྒྲིབ་པ་ཡོངས་རྫོགས་སྤངས། ཤེས་སྒྲིབ་ཡོངས་རྫོགས་སྤངས་ཚར་བ་ཡིན་དུས། འདི་ཤེས་དགོས་ས་རེད་སྙམ་དུ་བསམ་ན། མ་ཤེས་པ་གཅིག་ཀྱང་ཡོང་གི་མ་རེད། ལམ་སང་ཤེས་འགྲོ་གི་རེད་ཟེར་བ་རེད། འབད་རྩོལ་མེད་ཤེས་འགྲོ་གི་རེད། བྱས་ཙང་དེའི་དུས་ཐོགས་མི་མངའ། རྟག་པར་ཡང་མཉམ་པར་བཞག་ཅིང་སྟེ། སངས་རྒྱས་བཅོམ་ལྡན་འདས་འདི་ག་དུས་ཡིན་ན་ཡང་ཐུགས་མཉམ་པར་བཞག་བཞག་པ་རེད་ཟེར་བ་རེད། དེ་མཉམ་པར་བཞག་ཅིང་དྲི་ཀུན་གྱི་ལན་ལྡོན་ཏེ། ལན་ལྡོན་ཏེ། དེ་ནས་དྲི་བ་བཏང་ན་དྲི་བ་བཏང་ཚད་ཐམས་ཅད་ལ་ལན་ཏག་ཏག་ཁོ་རང་སྤྲད་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་གི་ཡོན་ཏན་དེ་འདྲ་བའི་སྨོན་ནས་མཁྱེན་པའི་ཡོན་ཏན་ཡོད་མཁན་སངས་རྒྱས་ཆོས་ལ་ཕྱག་འཚལ་ལོ་ཟེར་བ་རེད། དེ་རེད། ཨ་ནི་ཉན་ཐོས་ཀྱི་སྨོན་ནས་མཁྱེན་པ་ནི་ཟེར། ད་དེ་མི་ཉན་ཐོས་ཀྱི་སྨོན་ནས། ཉན་ཐོས་དགྲ་བཅོམ་དེ་ཚོ་ལ་སྨོན་ནས་མཁྱེན་པའི་ཏིང་ངེ་འཛིན་ཡོད་རེད། ཡིན་ན་ཡང་དེ་ནི་ལས་ཀ་ཏོག་ཙམ་འབད་རྩོལ་བྱེད་དགོས་པ་རེད། འབད་པ་དང་སྙོམས་པར་འཇུག་པ་ལ་བརྟེན་ནས་ཟེར་ན། དེ་ནི་འབད་རྩོལ་བྱེད་དགོས་པ་རེད། དེ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་དགོས་ཀྱི་ཡོད་རེད། དེ་ནི་གཞི་ནས་ཤེས་དགོས་རེད། ད་ཉན་ཐོས་དགྲ་བཅོམ་པ་ཅིག་གིས་ཨ་ནི་ཁྱིམ་བདག་དཔལ་སྐྱེས་ཀྱི་སེམས་དེ་ཤེས་དགོས་ས་རེད་སྙམ་དུ་བསམ་ན། དཀའ་ལས་རྒྱབ་དགོས་ཀྱི་རེད། ཏིང་ངེ་འཛིན་ལ་སྙོམས་པར། ཏིང་ངེ་འཛིན་ལ་མཉམ་བཞག་ལ་བསྡད་དགོས་ཀྱི་རེད། དེ་གཞི་ནས་ཨ་ནི་ཤེས་ཀྱི་རེད་ཟེར་གྱི་རེད། ཡང་དེ་ནས་སངས་རྒྱས་དང་མ་འདྲ་བ་ཉི་ཚེ་བ་བཞིན་ཟེར་ན་ཚང་མ་ཤེས་ཀྱི་མ་རེད་ཟེར་བ་རེད། ད་འདི་རེད་བ། ཉན་ཐོས་ཀྱི་སྨོན་ནས་མཁྱེན་པ་ནི་ཟེར། ཉན་ཐོས་དགྲ་བཅོམ་པའི་ཐུགས་ལ་ཡོད་པའི་སྨོན་ནས་མཁྱེན་པའི་ཏིང་ངེ་འཛིན་དེ་སངས་རྒྱས་དང་འདྲ་གི་མ་རེད་ཟེར་བ་རེད། སངས་རྒྱས་ཀྱིས་འདི་ཤེས་དགོས་ས་རེད་སྙམ་དུ་བསམ་དུས། འབད་རྩོལ་མེད་པར་ཤེས་འགྲོ་གི་ཡོད་རེད། ཉན་ཐོས་དེ་འདྲས་མ་རེད་ཟེར་བ་རེད། ཉན་ཐོས་དགྲ་བཅོམ་པ་གིས་འདི་ཤེས་དགོས་ས་རེད་སྙམ་དུ་བསམ་ན། འབད་པ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དེའི་སྟེང་དུ་སྙོམས་པར་འཇུག་པ་ལ་བརྟེན་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་ཀྱི་རེད། དེ་ནི་གཞི་ནས་འདི་ཤེས་དགོས་ས་རེད་བསམ་བསམ་དེ་དེ་ནི་ཤེས་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་ཐམས་ཅད་ཤེས་ཀྱི་ཡོད་རེད། སངས་རྒྱས་ཉོན་སྒྲིབ་ཆ་ཚང་སྤངས། ཤེས་སྒྲིབ་ཆ་ཚང་སྤངས་ཚར་དུས་ཆ་ཚང་ཤེས་ཀྱི་ཡོད་རེད། དེ་ནི་ཉན་ཐོས་རྣམས་ཚོ་ ཉོན་སྒྲིབ་སྤངས་ན་ཡང་ཤེས་སྒྲིབ་ཆ་ཚང་སྤངས་མ་ཚར་བ་ཡིན་དུས་ཉི་ཚེ་བ་ཙམ་ཤེས་ཀྱི་དེ་ཚང་མ་ཤེས་ཀྱི་མ་རེད་ཟེར་བ་རེད། དེ་ནི་ཐེ་ཚོམ་ཐམས་ཅད་གཅོད་མི་ནུས་ཏེ། ཨ་ནི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ་ཨ་ནི་སྨོན་མཁྱེན་གྱི་ཏིང་ངེ་འཛིན་ཡོད་ཡོད་རེད་དེ། དྲི་བ་ཚང་མ་ལ་ལན་ཏག་ཏག་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ཐེ་ཚོམ་ཐམས་ཅད་གཅོད་མི་ནུས་ཏེ། ཨ་ནི་དྲི་བ་ཚང་མ་ལ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ཡིན་དུས་ཨ་ནི་ཁོ་ཚོ་ལ་སངས་རྒྱས་ལ་ཡོན་ཏན་མེད་པ་རེད། ལྷུན་གྲུབ་མེད་པ་རེད། དེ་འདྲ་དེ་ནས་ག་སོ་རེད་དེ་རེད་བ། འབད་པ་དང་སྙོམས་པར་འཇུག་པ་ལ་བརྟེན་ནས་ཟེར་དུས་ལྷུན་གྲུབ་ཀྱི་ཡོན་ཏན་མེད་པ་རེད། ཉི་ཚེ་བ་ཙམ་ཤེས་ཀྱི་ཟེར་དུས་ག་ལ་ཨ་ནི་ཆགས་པ་མི་མངའ་བ་དང་ཐོགས་པ་མི་མངའ་བའི་ཡོན་ཏན་མེད་པ་རེད། དེ་ནས་ཐེ་ཚོམ་ཐམས་ཅད་གཅོད་མི་ནུས་ཟེར་བ་ཡིན་དུས་དེ་ནས་དྲི་བ་ཀུན་ལ་ལན་འདེབས་པ་དེ་ཡོད་མ་རེད། བྱས་ཙང་དེ་རེད་ཟེར། ཁོ་ཚོ་ལ་ད་སྨོན་ནས་མཁྱེན་པའི་ཏིང་ངེ་འཛིན་ཡོད་ཡོད་རེད་དེ་སངས་རྒྱས་ནང་བཞིན་ཡོད་མ་རེད་ཟེར། ཐེ་ཚོམ་ཐམས་ཅད་གཅོད་མི་ནུས་ཟེར། དྲི་བ་དྲི་ཚད་ཐམས་ཅད་ལ་ལན། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་སྨོན་ནས་མཁྱེན་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་ན་ཡང་དྲི་བ་ཐམས་ཅད་ལ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་རེད། སངས་རྒྱས་དེ་འདྲ་འདྲ་སངས་རྒྱས་སྨོན་ནས་མཁྱེན་པ་ནི་ལྷུན་གྱིས་གྲུབ་པ་ཟེར་དུས་འདི་ཤེས་དགོས་ཚེ་རེད་སྙམ་དུ་བསམ་ན་འབད་མེད་དུ་ཤེས་ཡོང་གི་རེད་ཟེར་བ་རེད། དེ་ནས་ཆགས་པ་མི་མངའ་བ་སྟེ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་པའི་སྒྲིབ་པ་ཆ་ཚང་སྤངས་ཚར་བ་ཡིན་དུས་འདི་ཤེས་དགོས་ས་རེད་སྙམ་དུ་བསམ་ན་མ་ཤེས་པ་གཅིག་ཀྱང་ཡོང་གི་མ་རེད་ཟེར་བ་རེད། དེ་ནས་ཤེས་བྱ་ལ་ཐོགས་པ་མི་མངའ་བ་སྟེ། སངས་རྒྱས་བཅོམ་ལྡན་འདས་ཤེས་སྒྲིབ་ཡོངས་རྫོགས་སྤངས་ཚར་བ་ཡིན་དུས་འདི་ཤེས་དགོས་ས་རེད་སྙམ་དུ་བསམ་ན། མ་ཤེས་པ་གཅིག་ཀྱང་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་ད་ཞེ་པོ་ཅིག་ཁྱད་པར་ཕྱིན་ཚར་བ་རེད། ཨ་ནི་སངས་རྒྱས་ལྷུན་གྲུབ་རེད། ཉན་ཐོས་དེ་ཚོ་འབད་པ་དང་སྙོམས་པར་འཇུག་པ་ལ་བརྟེན་པ་རེད། ཨ་ནི་སངས་རྒྱས་ཆགས་པ་མི་མངའ་བ་ཐོགས་པ་མི་མངའ་བ་རེད། ཉན་ཐོས་ཉི་ཚེ་བ་ཙམ་ཤེས་ཀྱི་ཡོད་རེད། དེ་ནི་རྟག་ཏུ་མཉམ་པར་བཞག་པ། རྟག་ཏུ་མཉམ་པར་བཞག་པ་ཟེར་ན་ག་དུས་ཡིན་ན་ཐུགས་མཉམ་པར་བཞག་བཞག་པ་རེད་དེ་ཡོད་རེད། ཡིན་ན་ཡང་ཉན་ཐོས་དེ་ཚོ་ག་དུས་ཡིན་ན་ཐུགས་མཉམ་པར་བཞག་བཞག་པ་མ་རེད་ཟེར་བ་རེད། ཨ་ནི་དྲི་བ་ཐམས་ཅད་ཀྱི་ཐེ་ཚོམ་གཅོད་པའོ་སྟེ། སངས་རྒྱས་ལ་དྲི་བ་བཏང་ཚད་ཐམས་ཅད་ལ་ལན་ཏག་ཏག་ཁོ་རང་སྤྲད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་སྨོན་མཁྱེན་གྱི་ཏིང་ངེ་འཛིན་ཕུན་སུམ་ཚོགས་པ་ཡོད་ཟེར་བ་རེད། ད་དེ་ནས་སོ་སོ་ཡང་དག་པར་རིག་པ་བཞིའི་ཡོན་ཏན་རེད། རྟེན་དང་བརྟེན་པ་ཤེས་བྱ་དང་། གསུང་དང་མཁྱེན་པ་ཆེ་བྱེད་ལ། བློ་གྲོས་རྟག་ཐོགས་མི་མངའ་བ། ལེགས་ཐོས་ཁྱོད་ལ་ཕྱག་འཚལ་ལོ་ཞེས་པ་སྟེ་ཟེར་བ་རེད། ད་དེ་ན་ནི། རྟེན་ཟེར་ན། རྟེན་དང་སྟེ། དེ་ནི་ག་སོ་རེད། ཆོས་སོ་སོ་ཡང་དག་པར་རིག་པ་ཤེས་པ་རེད། བརྟེན་པ་སྟེ། དོན་སོ་སོ་ཡང་དག་པར་རིག་པ་ཤེས་པ་རེད། འདི་ཉིད་ཤེས་བྱ། ཤེས་བྱ་སམ་ཤེས་ཏེ་དེ་ནི་མཁྱེན་པ་རེད་ཟེར་བ་རེད། ད་གསུང་། གསུང་ཟེར་ན་དེ་རེད། གསུང་ཟེར་རེད་དེ། ངེས་ཚིག་སོ་སོ་ཡང་དག་པར་རིག་པ་བཞི་རེད། ད་ངེས་ཚིག་སོ་སོ་ཡང་དག་པར་རིག་པ་རེད། ཨ་ནི། མཁྱེན་པ་ཟེར་ན་སྤོབས་པ་སོ་སོ་ཡང་དག་པར་རིག་པ་རེད། འདི་ཉིད་འཆད་བྱེད་མཁྱེན་ལ་ཟེར། ཕར་ལ་འཆད་པར་འཆད་བྱེད་འཆད་ཐབས་འདྲ་བོ་དེ་ཨ་ནི་མཁྱེན་པ་རེད་ཟེར་བ་རེད། དེ་ལྟ་བུའི་དེ་ནི། སོ་སོ་ཡང་དག་པར་རིག་པ་བཞི་ལ་བློ་གྲོས་ཏེ་ཐུགས་དུས་རྟག་ཏུ་ཐོགས་པ་མི་མངའ་བ། ཐོགས་པ་མི་མངའ་བ། དེ་ནས་ཐོགས་པ་མི་མངའ་བ། ཆགས་པ་མི་མངའ་བ་ཡིན་དུས་དེ་འདྲ་བའི་ཆགས་ཐོགས་མི་མངའ་བའི་སྒོ་ནས་གདུལ་བྱ་སེམས་ཅན་ལ་ཆོས་ལེགས་པར་སྟོན་པར་མཛད་མཁན་གྱི་སངས་རྒྱས་བཅོམ་ལྡན་འདས་ཁྱོད་ལ་དེ་ནི་གུས་པས་ཕྱག་འཚལ་ལོ་ཟེར་བ་རེད། ད་འདི་འགྲེལ་བ་ཆ་ཚང་རྒྱག་གི་འདུག་འདི་ལ་ནི་བསྟན་བཅོས་མཚན་གཞི་དང་ཟེར་ན། རྩ་བའི་ནང་གི་རྟེན་ཟེར་མཁན་དེ། ཆོས་སོ་སོ་ཡང་དག་པར་རིག་པ་རེད་ཟེར་བ་རེད། ཆོས་སོ་སོ་ཡང་དག་པར་རིག་པ་ཟེར་ན། མཚན་གཞི་མ་ལུས་པར་མཁྱེན་པ་ལ་ཟེར་གྱི་རེད་ཟེར་བ་རེད། བསྟན་བཅོས་མཚན་གཞི་ཟེར། རྩ་བའི་ནང་གི་རྟེན་ཟེར་ན། ཆོས་སོ་སོ་ཡང་དག་པའི་རིག་པ་ལ་ཟེར་གྱི་རེད་ཟེར་བ་རེད། ཆོས་སོ་སོ་ཡང་དག་པའི་རིག་པ་ཟེར་ན། ཨ་ནི་མཚན་གཞི་མ་ལུས་པར་མཁྱེན་པ་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་རྩ་བའི་ནང་དུ་དེ་ལ་བརྟེན་པ་ཟེར་ཡོད་རེད། དེའི་དོན་དག་འདྲ་པོ་དེ། དོན་སོ་སོ་ཡང་དག་པར་རིག་པ་རེད། དོན་སོ་སོ་ཡང་དག་པར་རིག་པ་ཟེར་ན། མཚན་ཉིད་མ་ལུས་པར་མཁྱེན་པ་ལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་ནས། དེ་ལྟ་བུའི་མཚན་གཞི་མཁྱེན་པ། མཚན་གཞི་མ་ལུས་པར་མཁྱེན་པ། དེ་ལྟ་བུའི་མཚན་ཉིད་མ་ལུས་པར་མཁྱེན་པ་ནི་ཤེས་པར་བྱའོ་སྟེ་ཤེས་བྱ་ཤེས་པར་བྱ་བ་ཤེས་པར་བྱ་བ་མ་ལུས་པར་མཁྱེན་པ་རེད་ཟེར་བ་རེད། དེ་ནི་རྩ་བའི་ནང་ལ་གསུང་ཡོད་རེད། རྩ་བའི་ནང་ལ་གསུང་དེ་ངེས་པའི་ཚིག་སོ་སོ་ཡང་དག་པའི་རིག་པ་རེད་ཟེར་བ་རེད། ངེས་པའི་ཚིག་སོ་སོ་ཡང་དག་པའི་རིག་པ་ཟེར་ན་སྒྲ་དོན་དེ་སྒྲ་བཤད། མིང་གི་དོན་དག་མིང་གི་དོན་དག་ཡོངས་རྫོགས་མཁྱེན་པའི་དོན་དག་རེད་ཟེར་བ་རེད། བྱས་ཙང་རྩ་བའི་ནང་ལ་གསུང་ཟེར་ཡོད་རེད། རྩ་ རྩ་བའི་ནང་ལ་གསུངས་ཟེར་ཏེ། ངེས་པའི་ཚིག་སོ་སོ་ཡང་དག་པའི་རིག་པ་རེད། ངེས་པའི་ཚིག་སོ་སོ་ཡང་དག་པའི་རིག་པ་ཟེར་ན་སྒྲ་དོན་ཟེར་མིང་གི་དོན་དག་ཚང་མ་ཤེས་པ། དཔེར་ན་མིང་ཐམས་ཅད་མཁྱེན་པ་ཟེར་བ་ཡིན་ན་ཐམས་ཅད་མཁྱེན་པ་ཟེར་ན་ཤེས་བྱ་ཐམས་ཅད་མཁྱེན་མཁན་ཡིན་དུས་ཐམས་ཅད་མཁྱེན་པ་ཟེར་གི་རེད་ཟེར་འདྲ་བོ། སངས་རྒྱས་ཟེར་ན། དེ་ནས་ཉོན་མོངས་པ་སྤངས་ཚར་བ་ཡིན་དུས་སངས་རྒྱས། ཡང་ན་བདུད་བཅོམ་ཚར་བ་ཡིན་དུས་སངས་རྒྱས་ཟེར་བ་ལྟ་བུ་མིང་གི་དོན་དག་ཆ་ཚང་ཤེས་པ་ལ་ཟེར་གི་རེད་ཟེར། ད་མཁྱེན་རྩ་བའི་ནང་ལ་མཁྱེན་པ་ཡོད་རེད། མཁྱེན་པ་ཟེར་ན་སྤོབས་པ་སོ་སོ་ཡང་དག་པའི་རིག་པ་ལ་ཟེར་གི་རེད་ཟེར་བ། སྤོབས་པ་སོ་སོ་ཡང་དག་པའི་རིག་པ་ཟེར་ན། འདི་ཤེས་ཅིག་ག་རེ་ཟེར་ན་ག་རེ་ཤེས་དགོས་ན་ཡང་ཐོགས་པ་མེད་པར་ཤེས་ཐུབ་མཁན་དེ་ལ་ཟེར་གི་རེད་ཟེར་བ། སྤོབས་པ་དེ་རེད། ད་འདི་འཆད་བྱེད་དོ་ཟེར། ད་འདི་ག་རེ་ཟེར་མིང་གི་དོན་དག་ཆ་ཚང་མཁྱེན་པ། ག་རེ་ཤེས་དགོས་ན་ཡང་ཐོགས་པ་མེད་པར་ཤེས་ཐུབ་པ་དེ་འཆད་བྱེད་མཁྱེན་པ་རེད་ཟེར། འཆད་བྱེད་མཁྱེན་པ་རེད་ཟེར་བ་རེད། ད་དེ་ནས་མངོན་པར་ཤེས་པ་ནི་སངས་རྒྱས་ཀྱི་མངོན་ཤེས་ཡོན་ཏན་ཞིག་རེད། མངོན་པར་ཤེས་པ་ནི་ཟེར་བ་རེད། གཤེགས་ནས་སྤྱོད་པ་མཁྱེན་པར་མཛད། དེ་དག་སྐད་ཀྱིས་སེམས་ཅན་གྱི། འོང་དང་འགྲོ་དང་ངེས་འབྱུང་ལ། ལེགས་འདོམས་ཁྱོད་ལ་ཕྱག་འཚལ་ལོ་ཟེར་ན་མངོན་ཤེས་ཀྱི་ཡོན་ཏན་ཤེས་དགོས་རེད། གཤེགས་ནས་ཟེར་ན་ད་འདི་རེད། རྫུ་འཕྲུལ་གྱི་མངོན་ཤེས་ཀྱིས་གཤེགས་ཟེར་ན། གདུལ་བྱ་ག་བ་ཡོད་ན་དེ་ཡོད་ས་དེར་ཕེབས་ཞེས་པའི་དོན། ཕེབས་ནས་སམ་གཤེགས་ནས། ད་གཤེགས་ནས་ཟེར་བའི་དོན་དག་རེད་བ། གཤེགས་ནས་ཏེ་འདི་རྫུ་འཕྲུལ་གྱི་མངོན་ཤེས་རེད། རྫུ་འཕྲུལ་འདྲ་མི་འདྲ་སྟོན་གྱི་མངོན་ཤེས་དེ་རེད། བྱས་ཙང་རྫུ་འཕྲུལ་གྱི་མངོན་ཤེས་ཀྱིས་གཤེགས་ནས་ཏེ་གདུལ་བྱ་ག་བ་ལ་ཡོད་ན་དེ་ཡོད་ས་ལ་ཨ་ནི་ཕེབས་ནས་ཨ་ནི་རྫུ་འཕྲུལ་སྟོན་གྱི་ཡོད་རེད་ཟེར་བ་རེད། དེ་རྫུ་འཕྲུལ་གྱི་མངོན་ཤེས་ཤེས་པ་རེད། སྤྱོད་པ་མཁྱེན་པར་མཛད་ཟེར་ན་དེ་རེད། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་སྤྱོད་པ་མཁྱེན་པ་ཟེར་ན་སེམས་ཅན་གཞན་གྱི་དེ་ནས་སེམས་ཀྱི་སྐོར་ཆ་ཚང་མཁྱེན་གྱི་ཡོད་རེད། ད་འདི་སེམས་ཀྱི་སྐོར་འདྲ་པོ་དེ་ཁོ་འདོད་ཆགས་སྐྱེ་གི་ཡོད་ན་འདོད་ཆགས་སྐྱེ་བ་མཁྱེན། ཞེ་སྡང་སྐྱེ་གི་ཡོད་ན་ཞེ་སྡང་སྐྱེ་བར་མཁྱེན། ཨ་ནི་དད་པ་སྐྱེ་ན་དད་པ་སྐྱེ་བར་མཁྱེན་པ་རེད། སེམས་ཀྱི་སྐོར་ཆ་ཚང་མཁྱེན་དགོས་རེད། བྱས་ཙང་སྤྱོད་པ་ཟེར་ན་སེམས་ཀྱི་སྐོར་རེད། སྤྱོད་པ་མཁྱེན་པ་ཟེར་ན་སེམས་ཀྱི་སྐོར་མཁྱེན་པ་རེད། བྱས་ཏེ་གཞན་སེམས་ཤེས་པའི་མངོན་ཤེས་རེད་བ། སྤྱོད་པ་མཁྱེན་པར་མཛད་དེ། སྤྱོད་པ་མཁྱེན་པར་མཛད་དེ། ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་སེམས་ཅན་གཞན་གྱི་སེམས་ཀྱི་སྐོར་ཆ་ཚང་ཤེས་ཀྱི་རེད་ཟེར་བ་རེད། ད་དེ་དག་སྐད་ཀྱིས། དེ་དག་སྐད་ཀྱིས་ཟེར་ན། ལྷ་ཡི་རྣ་བའི་མངོན་ཤེས་དེ་རེད། དེ་དག་སྐད་ཀྱིས་ཏེ་ལྷ་ཡི་རྣ་བའི་མངོན་ཤེས་ཀྱིས། གདུལ་བྱ་དེ་ཚོའི་སྐད་གང་དང་གང་ཡིན་པ་དེ་ཚོ་ཧ་མཁྱེན་ནས། སྐད་དེའི་ཐོག་ནས་ཨ་ནི་ཆོས་གསུང་གི་རེད་ཟེར་བ་རེད། དཔེར་ན་གདུལ་བྱ་དེ་རྒྱ་མི་ཡིན་ན། རྒྱ་མིའི་སྐད་ཤེས་ནས་རྒྱ་སྐད་ཐོག་ལ་ཆོས་གསུང་གི་རེད། གདུལ་བྱ་དེ་རྒྱ་གར་བ་ཡིན་ན་ནི་རྒྱ་གར་བའི་སྐད་ཤེས་ནས་དེ་རྒྱ་གར་གྱི་སྐད་ཐོག་ནས་ཆོས་བཤད་ཀྱི་རེད་ཟེར་བ་རེད། དེ་ལྷ་ཡི་རྣ་བའི་མངོན་ཤེས་ཟེར་དེ་རེད། བྱས་ཙང་དེ་དག་གིས་ཏེ་ལྷ་ཡི་རྣ་བའི་མངོན་ཤེས་ཀྱིས་ཨ་ནི་གདུལ་བྱ་སོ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 འི་སྐད་གང་དང་གང་ཡིན་པ་དེ་ཚོ་ཤེས་ནས་དེའི་སྐད་ཀྱི་ཐོག་ནས་ཆོས་གསུང་གི་རེད་ཟེར་བ་རེད། ད་སེམས་ཅན་གྱི་འོང་དང་སྟེ། ད་སྔོན་གནས་རྗེས་དྲན་མངོན་ཤེས་རེད། སེམས་ཅན་གྱི་འོང་དང་སྟེ་སྔོན་གནས་རྗེས་དྲན་གྱི་མངོན་ཤེས་དེ། གདུལ་བྱ་སློབ་མ་དེ་སྐྱེ་བ་དམྱལ་བ་སྔོན་མ་གང་དང་གང་ནས་འོང་བ་དེ་ཚོ་ཆ་ཚང་མཁྱེན་གྱི་རེད་ཟེར་བ་རེད། སེམས་ཅན་གྱི་འོང་ཟེར། ད་སེམས་ཅན་ཟེར་སློབ་མ་རེད། འོང་ཟེར་སྐྱེ་བ་སྔ་ནས་གོང་མ་ག་ནས་འོང་བ། ཨ་ནི་སེམས་ཅན་གྱི་འོང་དེ་དེ་རེད། ག་སོ་རེད། དེ་ནས། སྔོན་གྱི་གནས་རྗེས་སུ་དྲན་པའི་མངོན་ཤེས་ཀྱིས་སེམས་ཅན་གདུལ་བྱ་དེ་ཡི་སྐྱེ་བ་སྔ་མ་གང་ནས་གང་ནས་འོང་བ་དེ་ཚོ་མཁྱེན་གྱི་ཡོད་རེད་ཟེར་བ་རེད། ད་འགྲོ་ཟེར་དེ་དེ་རེད། འགྲོ་ཟེར་དེ། དེ་ནས་ག་སོ། ལྷ་ཡི་མིག་གི་མངོན་ཤེས་ཟེར་དེ། ལྷ་ཡི་མིག་གི་མངོན་འདི་ལ་མིང་གཉིས་ཡོད་རེད། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཟེར་གྱི་རེད། ཡང་ན་དེ་ནས་ལྷ་ཡི་མིག་གི་མངོན་ཤེས་ཟེར་གྱི་རེད། ད་ལྷ་ཡི་མིག་གི་མངོན་ཤེས་ཀྱིས་འགྲོ་སྟེ། སློབ་མ་དེ་སྐྱེ་བ་ཕྱི་མ་ག་བ་ག་བ་ལ་འགྲོ་གི་ཡོད་མེད་སྐོར་མཁྱེན་གྱི་ཡོད་རེད་ཟེར་བ་རེད། ལེགས་འབྱུང་ངན་འབྱུང་ལ་སྟེ། ད་དེ་ཟག་ཟད་མངོན་ཤེས་རེད། ཟག་ཟད་མངོན་ཤེས་ཟེར་དེ་འདི་རེད། ཟག་པ་ཉོན་མོངས་ཟད་པར་ཤེས་པའི་མངོན། ཉོན་མོངས་ཟད་པར་ཧ་གོ་བ་ལ་ཟག་ཟད་མངོན་ཤེས་ཟེར་གྱི་རེད་ལ། ཉོན་མོངས་དེ་ཟད་པའི་ཐབས་གང་ཡིན་པ་མཁྱེན་པ་དེ་ལ་ཡང་ཟག་ཟད་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་ལ་ངན་འབྱུང་སྟེ། ཟག་ཟད་ཀྱི་མངོན་ཤེས་ཀྱིས་ཨ་ནི་འཁོར་བ་ལས་ཐར་པའི་ཐབས་གང་ཡིན་པ་དེ་མཁྱེན་ནས། དེ་ནས་འཁོར་བ་ལ་ཐར་ཡས་ཀྱི་ཐབས་དེ་ཚོ་ལེགས་འདོམས་ཟེར་ན། དེ་ནི་མ་ནོར་བ་ཕྱིན་ཅི་མ་ལོག་པ་གདུལ་བྱ་རྣམས་ལ་གསུངས་པར་མཛད་མཁན་རེད་ཟེར། དེ་འདྲའི་མངོན་ཤེས་དེ་ནི་མཐར་ཐུག་པ་ཡོད་མཁན་སངས་རྒྱས་བཅོམ་ལྡན་འདས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། དེ་ནས་དེ་ཤེས་པ་ད་དེ་ནི་འགྲེལ་པའི་ཐོག་ནས་སྐུའི་ཆོ་འཕྲུལ། རྫུ་འཕྲུལ་གྱི་མངོན་ཤེས་ཀྱིས་ཟེར་ན། སྐུ་ཡི་ཆོ་འཕྲུལ་ཐུགས་ཀྱི་ནམ་མཁའི་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ། གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར་གྱི་རེད། འདི་ལ་ནམ་རྒྱུན་ནས་ནམ་རྒྱུན་ང་ཚོ་ཆོ་འཕྲུལ་གསུམ་ཤོར་ན་ད་ཆོ་འཕྲུལ་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཟེར་གྱི་འདུག་རྫུ་འཕྲུལ་གྱི་ཆོ་འཕྲུལ། ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ། གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར་གྱི་རེད། འདི་ག་རེ་ཟེར་ན། དེ་ནས་སྐུ་ཡི་ཆོ་འཕྲུལ་ཟེར་ཏེ་རྫུ་འཕྲུལ་གྱི་མངོན་ཤེས་ལ་ཟེར་གྱི་རེད། ནམ་རྒྱུན་ནས་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཟེར་ཤེས་ཀྱི་རེད། ནམ་རྒྱུན་ནས་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཟེར་ཤེས་ཀྱི་རེད། འདི་མངོན་ཤེས་དྲུག་གི་ནང་ནས་རྫུ་འཕྲུལ་གྱི་མངོན་ཤེས་འདི་ལ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ག་རེ་བྱེད་ཀྱི་རྫུ་འཕྲུལ་གྱི་མངོན་ཤེས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་གང་ན་གདུལ་བྱ་གང་ན་གནས་པ་དེར་གཤེགས་སོ་སྟེ། གདུལ་བྱ་ག་པར་ཡོད་ན་ཡོད་ས་དེ་ལ་རྫུ་འཕྲུལ་གྱི་སྒོ་ནས་ཕེབས། དེ་ནས་རྫུ་འཕྲུལ་མང་པོ་སྟོན། ཨ་ནི་དེ་ནས་མ་རུངས་པ་དེ་ཚོ་རྫུ་འཕྲུལ་གྱི་སྒོ་ནས་བཏུལ། དེ་ནས་སྐལ་ལྡན་ཚོ་དད་པ་སྐྱེ་བཅུག་དེ་འདྲ་བྱེད་ཀྱི་རེད་ཟེར་བ་རེད། ད་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཟེར་ན། མངོན་ཤེས་དྲུག་གི་ནང་ནས་རྫུ་འཕྲུལ་གྱི་མངོན་ཤེས་ལ་ཟེར་གྱི་རེད་ཟེར་བ་རེད། དེ་ལྟ་བུའི་རྫུ་འཕྲུལ་གྱི་མངོན་ཤེས་དེ་ཡིས་དེ་ནི་རྫུ་འཕྲུལ་སྟོན་ནས་གདུལ་བྱ་གང་ན་གནས་པ་དེར་གཤེགས་ཟེར་ན། གདུལ་བྱ་ཡོད་སའི་ལུང་པ་དེ་ལ་ཕེབས། ཨ་ནི་རྫུ་འཕྲུལ་འདྲ་མི་འདྲ་སྟོན། དེ་ནི་གདུལ་བྱ་མ་རུངས་པ་དེ་ཚོ་རྫུ་འཕྲུལ་གྱི་སྒོ་ནས་བཏུལ། སློབ་མ་སྐལ་ལྡན་དེ་ཚོ་རྫུ་འཕྲུལ་གྱི་སྒོ་ནས་དད་པ་སྐྱེ་བཅུག་ད་དེ་འདྲ་བྱེད་ཀྱི་རེད་ཟེར་བ་རེད། ད་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཟེར། ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཟེར་འདི་རེད། དེ་ནི་ཐུགས་ཀྱི་སངས་རྒྱས་ཀྱི་ཐུགས་ཀྱིས་ཧ་གོ་ནས། དེ་ནི་ཧ་གོ་བ་དེ་གདུལ་བྱ་དེ་གདུལ་བྱ་ལ་སྟོན། ཧ་གོ་བའི་དོན་དེ་ཀུན་གདུལ་བྱ་ལ་སྟོན་པར་མཛད་པ་ལ། སྟོན་པར་མཛད་པ་རེད། དེ་འདྲ་ལ་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཟེར། ཐུགས་ཀྱིས་མཁྱེན། དེ་ནི་ཐུགས་ཀྱིས་མཁྱེན་པ་ཀུན་གདུལ་བྱ་ལ་བརྗོད་པར་གདུལ་བྱ་ལ་སྟོན་པར་མཛད་པ་རེད། དེ་འདྲ་དེ་ལ་དེ་ནི་དེ་རུ་སྟོན་པར་མཛད་པ་རེད་བ། ད་དང་པོ་འདི་རེད་བ། སངས་རྒྱས་ཀྱིས་དེ་ནི་གདུལ་བྱའི་སེམས་དེ་མཁྱེན། མཁྱེན་པར་ལྟར་དུ་ཁྱེད་རང་འདི་འདྲ་འདི་འདྲ་ཁྱོད་འདི་འདྲ་དྲན་ཡིན་པ། ཁྱོད་རང་ལ་ཉོན་མོངས་འདི་འདྲ་སྐྱེ་གི་འདུག་བ། ཁྱོད་རང་ལ་ཞེ་སྡང་འདི་འདྲ་སྐྱེ་གི་འདུག་བ་ཟེར་ན་གསུངས། ཨ་ནི་གསུངས་པ་རེད། གསུང་གི་ཡོད་རེད་བ། དེ་རེད། དེ་ལ་བྱས་ཙང་དེ་ཡིན་དུས་འདི་ལ་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་གྱིས་ཟེར་ཏེ། ད་ཐུགས་ཀུན་སྤྱོད་པའི་ཟེར་ན་དངོས་གནས་བྱས་ན་ཐུགས་ཀྱིས་ཀུན་སྤྱོད་པའི་ཆོ་འཕྲུལ་ལ། ད་ཐུགས་ཀྱིས་ཀུན་སྤྱོད་པའི་ཆོ་འཕྲུལ་ཏེ། ཐུགས་ཀྱིས་ཨ་ནི་སེམས་ཅན་གཞན་གྱི་སེམས་དེ་མཁྱེན། མཁྱེན་པ་ལྟར་དུ་སེམས་ཅན་གཞན་དག་ལ་ཁྱོད་རང་གིས་འདི་དྲན་སོང་ཨ་ཟེར་བརྗོད་ཀྱི་ཡོད་རེད། ཁྱོད་རང་ལ་ཉོན་མོངས་འདོད་ཆགས་སྐྱེས་འདུག་ཨ་ཟེར་བརྗོད་དགོས་རེད། ད་འདི་ལ་དེ་ནས་སྤོང་བའི་ཐབས་འདི་འདྲས་བྱེད་དགོས་རེད་ཟེར་ནས་བརྗོད་དགོས་རེད། དེ་ལ་ཀུན་ཏུ་སྤྱོད་པ་རེད་བ། དེ་ནས་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་གྱིས་སེམས་ཅན་གཞན་གྱི་སེམས་མཁྱེན་གྱི་ཡོད་རེད། སེམས་ཀྱི་སྐོར་དུ་ཤེས་དགོས་རེད། ཐུགས་ཀུན་ཏུ་སྤྱོད་སེམས་ཅན་གཞན་གྱི་སེམས་ཤེས་པ་རེད། ཤེས་འགྲོ་དུས་ཨ་ནི་ཁྱོད་རང་ལ་ཉོན་མོངས་འདི་འདྲ་ཅིག་སྐྱེས་འདུག་ད་སྤོང་ཐབས་འདི་འདྲ་ཅིག་བྱེད་དགོས་ད་ཟེར་གསུང་དགོས་རེད་བ། དེ་རེད། མདོར་ན་ད་ལྟའི་འདི་ག་ལ་སྤོང་ཐབས་དེ་འདི་སྐད་ཆ་མ་རེད། ད་སེམས་ཤེས་པ་རེད། བྱས་ཙང་དང་པོ་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཟེར་གྱི་ང་ཚོ་གོ་དགོས་རེད་བ། ཀུན་ཏུ་སྤྱོད་པ་ཟེར་ན། ཐུགས་ཀྱིས་སེམས་ཅན་གཞན་གྱི་སེམས་དེ་མཁྱེན་ནས་ཁྱོད་རང་སེམས་ཅན་གཞན་དེ་ལ་ཁྱོད་རང་གི་སེམས་ལ་འདོད་ཆགས་སྐྱེས་འདུག་བ་ཟེར་བརྗོད་པ། ཞེ་སྡང་སྐྱེས་འདུག་བ་ཟེར་བརྗོད་པ། ཁོང་ཁྲོ་སྐྱེས་འདུག་བ་ཟེར་བརྗོད་པ། དད་པ་སྐྱེས་འདུག་བ་ཟེར་བརྗོད་པ། དེ་འདྲའི་གི་དེ་ནི་མངོན་ཤེས་དེ་ལ་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཟེར་གྱི་རེད་ཟེར། ད་དེ་ལྟ་བུའི་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་གྱིས་དེ་ནི་གཞན་སེམས་ཤེས་ཀྱི་ཡོད་རེད། ད་མདོར་ན་ང་ཚོ་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཟེར་ན་མངོན་ཤེས་དྲུག་གི་ནང་ནས་གཞན་སེམས་ཤེས་པའི་མངོན་ཤེས་རེད། ག་ཚོད་དེ་རྫུ་འཕྲུལ་གྱི་མངོན་ཤེས་རེད། ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཟེར་ན་མངོན་ཤེས་དྲུག་གི་ནང་ནས་གཞན་སེམས་ཤེས་པའི་མངོན་ཤེས་ལ་ཟེར་གྱི་རེད་ཟེར་གྱི་རེད། ཅེས་དེ་རེད། དེ་ནི་གཞན་སེམས་ཤེས་པའི་མངོན་ཤེས་ཡིན་པ་བཞིན་དུ་གཞན་གྱི་སེམས་ཀྱི་གནས་ཚུལ་ཆ་ཚང་ཤེས་ཀྱི་ཡོད་རེད་ཟེར་གྱི་རེད། ད་གསུང་རྗེས་སུ་བསྟན་པ། གསུང་གི་རྗེས་སུ་བསྟན། གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར། ནམ་རྒྱུན་ལ་ཏོག་ཙམ་བདེ་བོ་མི་འདུག་སྟེ། ད་ནམ་རྒྱུན་ཡིན་ན་ད་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཟེར་བདེ་བོ་ཡོད་རེད། འདི་ལ་ནི་ཐུགས་ཀྱིས་ཀུན་སྤྱོད་པའི་ཆོ་འཕྲུལ་ཟེར་མ་བདེ་བ་འདྲ་བོ་ཅིག་ནམ་རྒྱུན་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར་གྱི་རེད། འདི་ལ་ནི་གསུང་གི་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར་དོན་དག་གཅིག་པ་རེད། ད་འདི་ལ་ག་རེ་ཟེར་རེད། གསུང་གི་དེ་རེད་བ། གསུང་གི་རྗེས་སུ་བསྟན་པ་ཟེར་བསླབ་བྱ་རྒྱས་པའི་དོན་དག་རེད། བསླབ་བྱ། གདུལ་བྱ་ལ་ཆོས་བསྟན་པའི་དོན་དག་རེད། གསུང་རྗེས་སུ་བསྟན་པ། གསུང་རྗེས་སུ་བསྟན་པ་ཟེར་ན་གདུལ་བྱ་ལ་ དེ་ནས་བསླབ་བྱ་བརྒྱབ་པ། གདུལ་བྱ་ལ་ཆོས་བསྟན་པའི་དོན་དག་རེད། ཨ་ནི་གདུལ་བྱ་ལ་ད་གཞན་སེམས་འདི་ཐུགས་ཀུན་ཏུ་བརྗོད་པའི་ཆོ་འཕྲུལ་གྱིས་གདུལ་བྱའི་གི་སེམས་དེ་ཧ་གོ་ནས། ཁྱོད་ལ་ཞེ་སྡང་འདུག་ཁྱོད་ལ་གཏི་མུག་འདུག་ལབ་ཚར་བ་རེད། ད་འདི་བྱེད་དུས་དེ་ནས་འདི་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་གྱིས་དེ་ནས་བསླབ་བྱ་རྒྱག་དགོས་པ་རེད། དེ་ནས་ཆོས་གསུང་དགོས་པ་རེད། ཕན་ཐབས་ཐབས་སྟོན་དགོས་པ་རེད། དེ་རེད། བྱས་ཙང་གསུང་རྗེས་སུ་བསྟན་པ་ཟེར་ན་ཆོས་གསུངས་པའི་དོན་དག་རེད། གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར་ན་ཆོས་གསུངས་པ་རེད། འདི་ལ་ད་དེ་མངོན་ཤེས་བཞི་ཡོད་རེད། དེ་འདི་བཞི་ཡོད་པ་ལས་ཟེར་བ། བྱས་ཙང་འདི་ལ་གསུང་གི་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར་ན་གདུལ་བྱ་ལ་ཆོས་བསྟན་པ་ལ་ཟེར་བ་རེད། དེ་ལ་བཞི་ལས་ཟེར་ན་དེ་ལ་ནང་གསེས་ས་བཅད་བཞི་ཡོད་རེད། བཞིའི་ནང་ནས་དང་པོ་ཟེར་བ་རེད། ལྷ་ཡི་རྣ་བས་དེ་དག་སོ་སོའི་སྐད་མཁྱེན་ཟེར་ན་ད། དེ་ནས་ལྷ་ཡི་རྣ་བའི་མངོན་ཤེས་ཀྱིས་གདུལ་བྱ་དེ་ཚོའི་གི་སྐད་གང་དང་གང་ཡིན་པ་དེ་ཤེས་ཀྱི་རེད་ཟེར་བ་རེད། གདུལ་བྱ་དེ་རྒྱ་གར་བ་ཡིན་ན་ནི་རྒྱ་གར་བའི་སྐད་ཤེས། རྒྱ་མི་ཡིན་ན་ནི་རྒྱ་མིའི་སྐད་ཤེས་ཟེར་བ། བྱས་ཙང་ལྷ་ཡི་རྣ་བས་དེ་དག་གི་སོ་སོའི་སྐད་མཁྱེན་ཟེར་ད། ཨ་ནི་ལྷ་ཡི་རྣ་བའི་མངོན་ཤེས་ཀྱིས་གདུལ་བྱ་སོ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 ་གི་སྐད་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན་དེ་ལྟ་བུའི་སྐད་ཚང་མ་ཤེས་ཐུབ་ཀྱི་རེད་ཟེར་བ་རེད། སྐད་ཤེས། ད་གཉིས་པ་དོན་གྱི་དབྱེ་བ་སྟེ་ཟེར། ད་གཉིས་པ་དོན་གྱི་དབྱེ་བ་སྟེ། གཉིས་པ་དོན་གྱི་དབྱེ་བ་སྟེ་ཟེར་ཡོང་དུས་ག་ན་དེ་རེད། དེ་ནས་མངོན་ཤེས་ཕྱི་མ་གསུམ་གྱིས་དོན་ཤེས་ཀྱི་རེད་ཞེས་པའི་དོན་དག་རེད། གཉིས་པ་དོན་གྱི་དབྱེ་བ་སྟེ་ཟེར་ན། མངོན་ཤེས་ཕྱི་མ་གསུམ་ཡོང་གི་རེད་པ། ད་ལྟ་དེ། ཨ་ནི་སྔོན་གནས་རྗེས་དྲན་གྱི་མངོན་ཤེས། ལྷ་ཡི་མིག་གི་མངོན་ཤེས། ཟག་པ་ཟད་པའི་མངོན་ཤེས་ཟེར་འདི་རེད། དེ་མངོན་ཤེས་གསུམ་པོ་གི་དོན་ཤེས་ཀྱི་རེད་ཟེར། དོན་དག་དེ་ཤེས་ཀྱི་རེད་ཟེར་བ་རེད། ད་དོན་དག་དེ་ག་རེ་ག་རེ་ཤེས་ཀྱི་རེད་ཟེར་འོག་ནས་བཤད་རེད་པ། བྱས་ཙང་འདི་ལ་འགྲེལ་པ་རྒྱབ་དུས་ཏོག་ཙམ་བསྡད་མ་ཐུབ་འདུག་ད་དོན་དག་ད་ར། གཉིས་པ་དོན་གྱི་དབྱེ་བ་སྟེ་ཟེར་ན། མངོན་ཤེས་ཕྱི་མ་གསུམ་གྱིས་ཨ་ནི་དོན་དག་དེ་ཤེས་ཀྱི་རེད་ཟེར་བ་རེད། དོན་དག་ག་རེ་ག་རེ་ཤེས་ཀྱི་རེད་ཟེར་རིམ་པ་བཞིན་དུ་བཤད་པ་རེད། སྔོན་གྱི་གནས་རྗེས་སུ་དྲན་པས་སྔོན་གྱི་མཐའ་ནས་འདིར་འོང་སྟེ། སྔོན་གནས་རྗེས་དྲན་གྱི་མངོན་ཤེས་ཀྱིས་སློབ་མ་དེ་སྐྱེ་བ་སྔ་མ་གང་ནས་གང་ནས་ཡོང་བ་དེ་ཚོ་མཁྱེན་གྱི་ཡོད་རེད་ཟེར་བ་རེད། འདི་དོན་དག་གཅིག་རེད། དེ་ནས་འཆི་འཕོ་བ་དང་སྐྱེ་བ་ཤེས་པའི། འཆི་འཕོ་བ་དང་སྐྱེ་བ་ཤེས་པ། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཟེར་གྱི་རེད། ལྷ་ཡི་མིག་གི་མངོན་ཤེས་ཟེར་གྱི་རེད། འདི་གིས་ཇི་ལྟར་འདི་ནས་ཕྱི་མའི་མཐར་འགྲོ་བ་ཟེར། སློབ་མ་དེ་འཛམ་བུ་གླིང་འདི་ནས་ཤི་སོང་ན་སྐྱེ་བ་ཕྱི་མ་ལ་ག་བ་ལ་འགྲོ་གི་ཡོད་མེད་སྐོར་མཁྱེན་གྱི་ཡོད་རེད། འདི་ཡང་དོན་དག་མཁྱེན་པ་རེད་ཟེར་བ་རེད། ཨ་ནི་ཟག་པ་ཟད་པའི་མངོན། ཟག་པ་ཟད་པ་མཁྱེན་པ་ཟེར་ན་ཟག་ཟད་མངོན་ཤེས་རེད། ཟག་ཟད་མངོན་ཤེས་དེ་གིས་ད་ཟག་པ་ཟད་པ། ཟག་པ་ཟད། འདི་ཟག་ཟད་མངོན་ཤེས་གཉིས་ཡོང་གི་རེད། ཨ་ནི་ཉོན་མོངས་ཟད་པར་ཧ་གོ་བ་ལ་ཡང་ཟག་ཟད་ཀྱི་མངོན་ཤེས། ད་རང་ལ་ཉོན་མོངས། རང་ལ་ཡོད་པའི་ཉོན་མོངས་ཆ་ཚང་བ་སྤངས་ཚར་བ་ཟད་སོང་བ་མངོན་སུམ་དུ་ཧ་གོ་སོང་ན་འདི་ཟག་ཟད་ཀྱི་མངོན་ཤེས་རེད། ཡང་ན་ཉོན་མོངས་དེ་ཐབས་གང་གིས་ཟད་ཀྱི་ཡོད་མེད་དེ་ནི་ཐབས་དེ་མངོན་སུམ་དུ་ཧ་གོ་བ་ལ་ཟག་ཟད་ཀྱི་མངོན་ཤེས་ཟེར་གྱི་རེད། མདོར་ན་ཟག་པ་ཟད་པ་མཁྱེན་པའི་དེ་ཟག་ཟད་མངོན་ཤེས་ཀྱིས། འཁོར་བ་ལས་ངེས་པར་འབྱུང་བ་སྟེ། འཁོར་བ་ལས་ཐབས། འཁོར་བ་ལ་ཐར་བའི་ཐབས་མཁྱེན་གྱི་ཡོད་རེད། ཨ་ནི་འཁོར་བ་ལ་ཐར་བའི་ཐབས་མཁྱེན་པ་ལྟར་དུ། གདམས་ངག་སྩོལ་བས་ཏེ། ཨ་ནི་ཐར་པ་ཐོབ་པའི་བསླབ་བྱ་དེ་རྣམས་གསུང་གི་ཡོད་རེད། གསུངས་ནས་གསུང་གི་ཡོད་རེད། རྒྱུ་མཚན་དེས་ན། དེ་ནས་སྔོན་གནས་རྗེས་དྲན་གྱི་མངོན་ཤེས་ཀྱིས་འདས་པ་མཁྱེན་གྱི་ཡོད་རེད། ལྷ་ཡི་མིག་གི་མངོན་ཤེས་ཀྱིས་མ་འོངས་པ་མཁྱེན་གྱི་ཡོད་རེད། ཟག་པ་ཟད་པའི་མངོན་ཤེས་ཀྱིས་ད་ལྟར་བ་མཁྱེན་གྱི་ཡོད་པ་ཡིན་ཙང་། དུས་གསུམ་ལ་རྨོངས་པ་སྤངས་པའི་ཕྱིར་རོ་སྟེ། དུས་གསུམ་ཆར་མ་ཤེས་པ་ཡོད་མ་རེད་ཟེར་བ་རེད། ད་བྱས་ཙང་མངོན་ཤེས་གསུམ་གྱིས་དུས་གསུམ་ཆར་ཤེས་ཀྱི་ཡོད་རེད། དུས་གསུམ་མ་ཤེས་པ་ཡོད་མ་རེད། དུས་གསུམ་ལ་རྨོངས་པ་སྤངས་པའི་ཕྱིར་རོ་སྟེ། དུས་གསུམ་ཆར་མ་ཤེས་པ་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ནང་ནས་མངོན་ཤེས་སྔ་མ་ལྔ་ནི་ཟེར། མངོན་ཤེས་སྔ་མ་ལྔ་ནི་སྟེ། དེ་ནས་མངོན་དེ་རེད་པ། ག་སོ་རེད། རྫུ་འཕྲུལ་གྱི་མངོན་ཤེས་ནས་བཟུང་ནས་དེ་ནས་ལྷ་ཡི་མིག་གི་མངོན་ཤེས་ཀྱི་བར་དུ་མངོན་ཤེས་དང་པོ་ལྔ། དེ་ནས་དེ་ག་སོ་རེད། སུ་སུ་ལ་ཡོད་རེད་ཟེར་ན། ཟག་བཅས་འཇིག་རྟེན་པ་དང་ཐུན་མོང་བ་ཡིན་ལ་སྟེ། ཉོན་མོངས་པའི་སྐྱོན་ཡོད་མཁན་སོ་སོའི་སྐྱེ་བོ་དེ་ཚོ་ལ་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་སོ་སོའི་སྐྱེ་བོ་ལ་ཡོད། སངས་རྒྱས་ལ་ཡོད་པ་ཡིན་དུས་གཉིས་ཀ་ལ་ཡོང་ཡག་གི་ཡོན་ཏན་ཅིག་རེད་ཟེར་བ་རེད། མདོར་ན། དེ་ནས་ཟག་པ་དང་དེ་ཟག་བཅས་འཇིག་རྟེན་པ་དང་ཟེར་ན། དེ་ནས་ཉོན་མོངས་པའི་སྐྱོན་སྤངས་མ་ཚར་བའི་དེ་ནས་སོ་སོའི་སྐྱེ་བོ་དང་། གཅིག་བྱས། ཨ་ནི་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་དང་བྱང་སེམས་འཕགས་པ་དང་སངས་རྒྱས་ཚང་མ་ལ་ཡོད་རེད་ཟེར་བ་རེད། དེ་ཟག་བཅས་འཇིག་རྟེན་པ་ཟེར་དེ་གཙོ་ཆེ་ཤོས་དེ་རེད། སོ་སྐྱེ་ལ་སྦྱར་ཡས་རེད། བྱས་ཙང་དེ་ཟག་བཅས་འཇིག་རྟེན་པ་ཟེར་ན། ཉོན་མོངས་ཀྱི་སྐྱོན་ཡོད་མཁན་གྱི་སོ་སོ་སྐྱེ་བོ་དང་གཅིག་བྱས། ཨ་ནི་ཉན་ཐོས་དང་གཉིས། རང་རྒྱལ་དང་གསུམ། བྱང་སེམས་འཕགས་པ་དང་བཞི། སངས་རྒྱས་དང་ལྔ། འདི་ཚོ་ཚང་མ་ལ་ཡོད་པ་ཡིན་དུས་ཨ་ནི་ཐུན་མོང་གི་ཡོན་ཏན་འདྲ་པོ་ཅིག་རེད་ཟེར་བ་རེད། ཕྱི་མ་དྲུག་པ་ཟེར་ན་མངོན་ཤེས། ཐ་མ་དེ་ནས་དྲུག་པ་ཟག་ཟད་ཀྱི་མངོན་ཤེས་ཟེར་མཁན་དེ། ཟག་མེད་སློབ་མ་དང་ཐུན་མོང་། འདི་ལ་ཐུན་མོང་མ་ཡིན་པ་མ་དེ་མ་དག་པ་རེད། ཐུན་མོང་བ་ཐུན་མོང་མ་ཡིན་ནོ་ཟེར་མ་དེ་མ་དག་པ་རེད། ཡི་གེ་ཐུན་མོང་བ་ཡིན་དེ་གི་མ་གི་ཚབ་ལ་བ་དགོས་རེད། ཐུན་མོང་བ་ཡིན་ནོ་ཟེར་བ་རེད། ཨ་ནི་ཟག་མེད་སློབ་མ་དང་ཐུན་མོང་བ་ཡིན་ནོ་ཟེར་ན་དེ་རེད། ད་མངོན་ཤེས་དྲུག་པ་དེ། མངོན་ཤེས་དྲུག་པ་དེ། དེ་ནས་ཉན་ཐོས་དགྲ་བཅོམ་ལ་ཡོད་རེད། རང་རྒྱལ་དགྲ་བཅོམ་ལ་ཡོད་རེད། བྱང་སེམས་འཕགས་པ་ལ་ཡོད་རེད། སངས་རྒྱས་ལ་ཡང་ཡོད་པ་ཡིན་དུས་ཨ་ནི་ཐུན་མོང་བའི་ཡོན་ཏན་རེད་ཟེར། འཕགས་པ་དང་ཐུན་མོང་བའི་ཡོན་ཏན་རེད། ཨ་ནི་དང་པོ་ལྔ་དེ་སོ་སྐྱེ་དང་ཐུན་མོང་བའི་ཡོན་ཏན་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཕ་མཐའ་གཉིས་མེད་ལམ་རྣམས་ཐམས་ཅད་པའི།